ད་ལྟ་གཞུང་དེ་ག་དེ་བྱེད་ལ་ཁོ་རང་དོན་དག་འདྲ་ཅིག་ལ་དཔྱད་པ་འདྲ་ཅིག་གཏོང་ནས་ཡོང་འདྲ་ཅིག་རེད། ད་ལྟ་དཔྱད་ཐུབ་སོང་ན་དེ་འདི་ད་ལྟ་དུས་ཚོད་ཡུན་རིང་འགོར་སོང་ན་ཡང་དེའི་ཐད་དུ་ཕར་བསམ་བློ་གཏོང་ན་སྔ་མ་བསམ་བློ་གཏོང་སྲིད་དོན་དག་འདྲ་ཅིག་གོ་བ་ལོན་ཚུལ་མིན་ཏེ་ངེས་པར་དུ་དེ་ད་ལྟ་ཡར་རྒྱས་ནས་དེ་ནས་བཀའ་མོལ་འདྲ་ཚོ་དང་འདྲ་དེ་འདྲ་འདྲ་ཅིག་རེད་དྲན་ཞུ་རེད་ལ། དེ་འདི་ད་ལྟ་ཕར་གོ་དཀའ་མོ་འདི་ཚོ་འདྲ་ཅིག་བསམ་བློ་གཏོང་ན་དེ་ཚོ་གི་ཐ་སྙད་འདྲ་པོ་དེ་ཡོད་ད་རྩ་ནས་དོན་དག་འདྲ་པོ་ཅིག་མ་གོ་ན་དེ་ཕར་རྒྱས་འདྲ་པོ་དེ་ཡོང་དེ་ནི་གཙང་མོ་འདྲ་ཅིག་ཡོད་དེ་འགའ་ལས་ད་དེ་འདྲ་འདྲ་ཞིག་ཡོང་དེ་འདི་ཚོ་ད་དེ་འདྲ་ཅིག་ནས་ཤེས་ནས་ཤེས་དེ་གཙོ་བོ་ལ་ཞུ་ཡོང་ཡིན་པའི་རྒྱུ་མཚན་འདྲ་པོ་ཅིག་རེད་ཟེར་ན། དགེ་སྡིག་བླང་དོར་ཚུལ་བཞིན་བྱེད་པའི་ཚོགས་ལམ་གྱི་ངོ་ཐོག་ཡིན་པའི་ཕྱིར་རོ་ཟེར་ནས་ད་དེ་དགེ་སྡིག་བླང་དོར་ཚུལ་བཞིན་བྱེད་པའི་ཚོགས་ལམ་གྱི་ངོ་ཐོག་ད་ཚོགས་ལམ་གྱི་ངོ་ཐོག་ཡིན་པའི་ཕྱིར་ཟེར་ན་ད་བརྩོན་ད་ལྟ་སྒྲ་བཤད་འདི་ཚོ་ལ་མཐའ་གཅིག་ཏུ་བྱ་བ་ཅིག་བྱ་རྒྱུ་ཅིག་མ་རེད་ལ་ཡང་ན་དེ་ཚོགས་ལམ་གྱི་ངོ་ཐོག་ཡིན་པའི་ཕྱིར་རོ་ཟེར་ཏེ་ཚོགས་ལམ་འབྲིང་གི་ངོ་ཐོག་ཡིན་པའི་ཕྱིར་ཟེར་ནས་དེ་ཚོགས་ལམ་འབྲིང་གི་ངོ་ཐོག་ཡིན་པའི་ཕྱིར་ཟེར་ན་དེ་སྒྲ་བཤད་བྱ་བ་ཅིག་ཡོད་ལ་རེད། དེ་རང་དགེ་སྡིག་བླང་དོར་ཚུལ་བཞིན་བྱེད་པ་ཡིན་ན་དེ་ནི་གཙོ་བོ་ལས་ཞུགས་པའི་ལམ་ཡིན་པའི་ཕྱིར་ཟེར་བ་ཟེར་དགོས་པའི་ཆ་འདྲ་པོ་དེ་ཅིག་ཡོད། ད་ནི་སྒྲ་བཤད་རེད་དེ་ལ་རེད། དེ་མཐའ་གཅིག་ཏུ་ཚོགས་ལམ་འབྲིང་པོ་གནས་སྐབས་སུ་ནི་གཙོ་བོ་ལས་ཞུགས་པའི་ལམ་དུ་འཇོག་པའི་ཕྱིར་རོ་ཟེར། གསུམ་པའི་མཚན་ཉིད་ནི་ཉེས་པ་ལྔ་ཡི་གཉེན་པོ་སྤོང་བའི་འདོད་ཆུང་བརྒྱད་བསྒོམས་པ་ལས་བྱུང་བའི་རིས་སུ་གནས་པའི་ཏིང་ངེ་འཛིན་མཚུངས་ལྡན་དང་བཅས་པ་གང་ཞིག་ཚོགས་ལམ་ཆེན་མོ་གཉིས་ཀྱིས་བསྡུས་པ་ཟེར། ད་རྫུ་འཕྲུལ་གྱི་གོམས་པ་བཞི་ཟེར་དེ་རེད། དབྱེ་ན་འདུན་པའི་བརྩོན་འགྲུས་ཀྱི་གོམས་པ། བརྩོན་འགྲུས་ཀྱི་གོམས་པ། སེམས་པའི་བརྩོན་འགྲུས་ཀྱི་གོམས་པ། ཤེས་རབ་ཀྱི་ཏིང་ངེ་འཛིན་བརྩོན་འགྲུས་གོམས་པ་རྣམ་པ་བཞི། མཚན་ཉིད་རིམ་པ་བཞིན་དུ། བརྩོན་འགྲུས་ཀྱི་གོམས་པ་གང་ཞིག་གོམས་པར་བྱས་པའི་འདུན་པ་དང་མཚུངས་པར་ལྡན་པ། བརྩོན་འགྲུས་ཀྱི་གོམས་པ་གང་ཞིག་རྒྱུན་དུ་སྤྱོད་པ་དང་མཚུངས་པར་ལྡན་པ། བརྩོན་འགྲུས་ཀྱི་གོམས་པ་གང་ཞིག་སྔར་གྱི་ཏིང་ངེ་འཛིན་གྱི་བག་ཆགས་དང་ལྡན་པའི་དེ་དང་མཚུངས་པར་ལྡན་པ། བརྩོན་འགྲུས་ཀྱི་གོམས་པ་གང་ཞིག་དམིགས་པ་རྣམ་པར་དཔྱོད་པའི་ཤེས་རབ་དང་མཚུངས་པར་ལྡན་པ་ཞེས་པ་ལྟ་བུ་དེ་འདྲའི་ཀྱང་རེད། དེ་བཞིན་འོ་དེ་འདི་ད་མཚན་ཉིད་དེ་གོང་དུ་བཤད་ནས་མཚུངས་པར་བྱ་དགོས་རེད་ལ། ཉེས་པ་ལྔ་ཡི་གཉེན་པོར་སྤོང་བའི་འདོད་ཆུང་བརྒྱད་བསྒོམས་པ་ལས་བྱུང་བའི་རིས་སུ་གནས་པའི་བརྩོན་འགྲུས་མཚུངས་ལྡན་བཅས་པ་གང་ཞིག་ཚོགས་ལམ་ཆེན་མོ་གཉིས་ཀྱིས་བསྡུས་པ་ཞེས་པ་ལྟ་བུ་དེ་འདྲའི་གསུངས་པ་ལས། དེ་ནི་ད་ལྟ། ཉེས་པ་ལྔ་ཡི་གཉེན་པོ་སྤོང་བའི་འདོད་ཆུང་བརྒྱད་བསྒོམས་ཟེར་ཡོང་དུས་དེ་ཉེས་པ་ལྔ་པོ་དེ། དེ་ནི་ད་ལྟ་ཚུལ་ལྟར་སངས་ནས་གསུངས་གི་ལས། ལེ་ལོ་དང་ནི་སྡུག་བསྔལ་རྣམས་བརྗེད་དང་བྱིང་རྒོད་ཞེས་པ་ལ་སོགས་པའི་སྒོ་ནས་ད་མདོར་ན་འདི་ཉེས་པ་ལྔ་པོ་དེ། ལེ་ལོ་དེ་གཅིག་སྡུག་བསྔལ་བརྗེད་པ་དང་གཉིས། དེ་བཞིན་དུ་བྱིང་རྒོད། དེ་བཞིན་དུ་འདུ་མི་བྱེད་པ་དང་འདུ་བྱེད་པ་ཞེས་པའི་སྒོ་ནས་རྣམ་པ་ལྔ་པོ་དེ་ལ་ཉེས་པ་ལྔ་ཞེས་བྱ། ད་དེའི་གཉེན་པོ་ལ་དེ་ནི་གཉེན་པོ་འདུ་བྱེད་བརྒྱད་ཟེར་ནོ་རེད། དེ་འདི་འདུ་བྱེད་བརྒྱད་ཟེར་འོང་དེ་དེ་བརྒྱད་པོ་དེ། ལེ་ལོ་གི་གཉེན་པོ་ལ་འབད་རྩོལ་ཟེར་ནི་རེད་ལ། ད་ལེ་ལོ་བྱས་ཙང་དེ་འབད་རྩོལ་བྱས་ནས་བྱས་ན་དེ་དངོས་གཉེན་རེད་འོང་རེད་ཟེར། ད་ང་ཚོ་ད་ལྟ་ཕ་ད་ནི་ད་ལྟ་བསམ་བློ་གཅིག་བཏང་དེ། ལེ་ལོ་དེ་ཕར་བརྩོན་འགྲུས་དགོས་ཀྱི་རེད། བརྩོན་འགྲུས་ཟེར་དེ་དགེ་བ་ལ་སྤྲོ་བ་ཅིག་རེད། མཐའ་གཅིག་ཏུ། དགེ་བ་ལ་སྤྲོ་བ་ཅིག་ཡོད་ན་ཡང་ཁོ་རང་འབད་རྩོལ་མ་བྱས་ན་ཡང་ཆོག་ལེ་རེད། དེ་མཐའ་གཅིག་ཏུ་བརྩོན་འགྲུས་ཟེར་ཙང་དེ་ང་རང་ཚོ་བརྩོན་འགྲུས་ཟེར་ཕར་འབད་རྩོལ་ཅིག་ལ་དགོས་ལེ་རེད་ཟེར་ཙང་ན་ཅིག་ཡོད་ཡོད་ལེ་རེད། དེ་ཡོད་རེད་ཟེར་རེད། དེ་མ་རེད། དགེ་བ་ལ་སྤྲོ་བ་དགེ་བ་ལ་སྤྲོ་བ་ཅིག་ཡོད་ན་ཁོ་རང་འབད་རྩོལ་མ་བྱས་ན་ཡང་ཆོག་ལེ་ཟེར་ན་རེད། དེ་ལེ་ལོ་དངོས་གནས་འགྲོ་དགོས་ན་འབད་རྩོལ་ཁོ་རང་འགྲོ་དགོས་ལེ་རེད་ཟེར། དེ་རྩོལ་བ། དེ་ཟེར་ན་འདུན་པ། དད་པ། དེ་ཟེར་ན་ཤིན་ཏུ་སྦྱངས་པ། དྲན་པ་དང་ཤེས་བཞིན་ལ་སོགས་པ་དེ་རིམ་པ་བཞིན་དུ་འདི་ཉེས་པ་ལྔ་འདི་སོགས་ཀྱི་གཉེན་པོ་འགྲོ་ལེ་རེད་གསུངས་པ་བཞིན། དེ་ལེ་ལོ་གཉེན་པོ་དེ་ལ་རྩོལ་བ་ཟེར་བ་ནི་འབད་རྩོལ་ཡོད་ཚར་བ་ན་ལེ་ལོ་གཉེན་པོ་དེ་འགྲོ། དེ་བཞིན་དུ་ད་འབད་རྩོལ་དེ་ཉིད་ཀྱང་ཡོད་དགོས་ན། ལས་གང་འདྲ་གང་འདྲ་ཞིག་ན་དེ་ལ་འབད་རྩོལ་ཞིག་སུ་གིས་བྱེད་སུ་ཡོད་ན་དེ་ལ་འདུན་པ་དེ་ཡོད་ལེ་རེད་ཟེར། དེ་འདུན་པ་མེད་ན་དེ་ནི་ད་ལྟ་འབད་རྩོལ་བྱ་རྒྱུ་ཡོད་མ་རེད་ཟེར། འདུན་པའི་གི་རྒྱུ་ལ་དད་པ་དེ་ནི་འགྲོ་དགོས་རེད་ཟེར། དེ་ནི་ད་ཤིན་ཏུ་སྦྱངས་པ་འདྲ་པོ་དང་། སྡུག་བསྔལ་བརྗེད་ཟེར་འོང་དེ་དེ་ནི་དྲན་པ་འདྲ་པོ་དང་། བྱིང་རྒོད་ཀྱི་གཉེན་པོ་དེ་ལ་ཤེས་བཞིན། དེ་ནི་ད་ལྟ་སེམས་ངོ་ནས་འདུ་མི་བྱེད་པའི་གཉེན་པོ་དེ་ལ་མངོན་པར་འདུ་བྱེད་པ་ཞེས་པ་ལ་སོགས་པ་དེ་འདྲའི་སྒོ་ནས་ད་བརྒྱད་པོ་དེ་ལ་བཞག་འགྲོ་ཟིན་དགོས་གསུངས་འགྲོ་ཟིན་དགོས། སྤོང་བའི་འདུ་བྱེད་བརྒྱད་བསྒོམས་པ་ལས་བྱུང་བའི་ད་འདི་ཉེས་པ་ལྔ་པོ་དེ་ནི་ལེ་ལོ་དང་དེ་ནི་བརྗེད་པ་དང་བྱིང་རྒོད་དང་འདུ་མི་བྱེད་པ་དང་འདུ་བྱེད་ཟེར་དེ་རེད། དེ་བཞིན་དུ་གཉེན་པོ་དེ་ནི་དད་པ། རྩོལ་བ་དང་དད་པ་འདུན་པ་ཤིན་ཏུ་སྦྱངས་པ་དེ་བཞིན་དུ་དྲན་པ་དང་ཤེས་བཞིན་མངོན་པར་འདུ་བྱེད་པ་ཞེས་པ་ལ་སོགས་པ་ད་དེ་འདྲའི་རྣམ་པ་བརྒྱད་པོ་དེ་ལ་བཞག་འགྲོ་ཟིན་གྱི་དེ་དེ་ནི་བརྒྱད་པོ་དེ་ཟེར་ལེ་རེད་ཟེར། དེ་དང་མཚན་ཉིད་དེ་ཕྱི་མ་དེ་ལ་མཚུངས་པ་ལ་ཞུགས་དགོས་རེད་དེ། གུས་པར་བྱེད་པའི་འདུན་པ་དང་མཚུངས་པར་ལྡན་པ། དེ་ནི་གོམས་པ་གང་ཞིག་རྒྱུན་དུ་སྤྱོད་པའི་བརྩོན་འགྲུས་མཚུངས་པར་ལྡན་པ། དེ་ནི་གོམས་པ་གང་ཞིག་ཏིང་ངེ་འཛིན་གྱི་བག་ཆགས་དང་ལྡན་པའི་སེམས་དང་མཚུངས་པར་ལྡན་པ། དེ་ནི་གོམས་པ་གང་ཞིག་དམིགས་པ་རྣམ་པར་འབྱེད་པའི་ཤེས་རབ་དང་མཚུངས་པར་ལྡན་པ་ཞེས་པ་དག་དེ་རེད། ཚོགས་ལམ་ཆེན་པོ་གནས་སྐབས་སུ་ནི་ཏིང་ངེ་འཛིན་ལ་ཡོངས་སུ་སྦྱོང་ཡོད་ལ་དང་། ད་ལྟ་ཡོང་རེད་ཞེས་པ་དང་། ད་ལྟའི་སོང་ན་ཟིན་པའི་དེ། ཚོགས་ལམ་ཆེན་པོ་གནས་སྐབས་སུ་ནི་ཡང་ཏིང་ངེ་འཛིན་ཡོངས་སུ་སྦྱོང་ཡོད་ལ་ཡོད་པའི་རྒྱུ་མཚན་ཅི་རེད་ཟེར་ན། ཚོགས་ལམ་དེ་ནི་ད་ལྟ་ཆེན་པོ་གི་བསྡུས་རེ་རེད་ཟེར། ད་མདོར་ན་རྫུ་འཕྲུལ་གྱི་གོམས་པ་བཞི་པོ་དེ་ཚོགས་ལམ་ཆེན་སྐབས་འདི་ནས་ཀྱི་ཚོགས་ལམ་ཆེན་པོ་གི་ནང་འདུས་པའི་གི་འདུ་བྱེད་ཀྱི་དང་ལྡན་པའི་མངོན་པར་རྟོགས་པ་ཡིན་པའི་ཕྱིར་རོ་ཟེར་གི། ད་དེ་ཚོགས་ལམ་ཆེན་པོས་བསྡུས་པའི་དེ་ནི་ད་ལྟ་སྤོང་བའི་འདུ་བྱེད་དང་ལྡན་པའི་མངོན་པར་རྟོགས་པ་ཡིན་པའི་ཕྱིར་རོ་ཞེས་པའི་སྒོ་ནས་ད་དེ་རྒྱུ་མཚན་འདྲ་དེ་འདྲའི་སྐོར་ལ་དེ་ཐ་སྙད་འཇོག་པའི་རྒྱུ་མཚན་འདྲ་པོ་ཅི་རེད་ལ། དེ་ད་ལྟ་རྫུ་འཕྲུལ་གོམས་པ་བཞི་ཟེར་བ་ད་དབང་པོ་ལྔ་ཟེར་གི། དབང་པོ་ལྔ་པོ་དེའི་མཚན་ཉིད་དབང་པོ་མཚན་ཉིད་བཞག་ན། སྒོམ་བྱུང་གཙོ་བོར་གྱུར་པའི་སྒོ་ནས་བདེན་པ་ལྔ་པོ་དག་ལ་དབང་བྱེད་པའི་སེམས་བྱུང་གང་ཞིག་དྲན་རྟེན་བཅས་ཀྱིས་བསྡུས་པ་ཟེར་འོང་། ད་འདིར་དབང་པོ་ལྔ་ཞེས་པ་རེད། དབང་པོ་ལྔ་ཞེས་འོང་དེ་འདི་ཚོ་བདེན་པ་མངོན་པར་རྟོགས་པ་ལ་དབང་བྱེད་པ་ཟེར་རེད། བདེན་པ་མངོན་པར་རྟོགས་པ་ལ་དབང་བྱེད་པ་ཟེར་ཏེ་རྣམ་པར་བྱང་བ་ལ་དབང་བྱེད་པ་ཟེར་ཡིན་ན་ཁྱད་ཡོད་གསུངས་པ་བཞིན། བདེན་པ་མངོན་པར་རྟོགས་པ་ཟེར་ཕལ་ཆེར་མཐོང་ལམ་ཡན་ཆད་དེ་ལ་བཞག་འདུག་གོ་གསུངས་པ་ཞིག་རེད་ངེས་ལེ། དེ་ནས་ད་ལྟ་གྲོལ་ལམ་སྦྱོར་ལམ་དྲོད་ཚར་ཐོག་ནས་བཟུང་སྟེ་མ་ཉམས་རྒྱུ་ཡོད་མ་རེད་ལ། དེ་མེད་ཙང་དེ་ད་ལྟ་ཡ་ཁོ་རང་མཐོང་ལམ་ཐོབ་པ་ལ་ཡང་དབང་བྱེད་ཟེར་ལེ་ས་རེད། སྤྱིར་བཏང་གི་ཚོགས་ལམ་སོགས་ནས་ག་ཅིག་རྣམ་པར་ཤེས་པ་ཙམ་ལ་དབང་ཤེས་པ་རེད། དེ་ཡིན་ན་བདེན་པ་མངོན་པར་རྟོགས་པ་ལ་དབང་ཤེས་མ་རེད། དབང་པོ་ངས་དེ་ནས་བཞག་རྒྱུ་ཡོད་མ་རེད་ཟེར་གི་ན་འདྲ་སྟེ། བདེན་པ་མངོན་པར་རྟོགས་པ་ལ་དབང་ཤེས་པའི་དབང་པོ་བཞག་རྒྱུ་ཡོད་མ་རེད་ཞེས་པའི་སྒོ་ནས་དེ་འདྲའི་གསུངས་རོགས་ཟེར། དེ་ནས་མངོན་པ་མཛོད་འདི་གསུངས་པའི་གནས་སྐབས་སུ་དབང་པོ་22ཙམ་ཞིག་བཤད་ཡོད་རེད། དབང་པོ་22བཤད་པའི་གནས་སྐབས་སུ། ད་ལྟ། དེ་ནས་ད་ལྟ་རྫུ་འཕྲུལ་གོང་མ་དབང་པོ་ལྔ་ཞེས་བཤད་འོང་སྟེ། ཐོས་པའི་དབང་པོ། བརྩོན་འགྲུས་ཀྱི་དབང་པོ། དེ་ནས་གཞན་དག་དེ་འདྲ་གཞན་དག་དེ་འདྲ་རིམ་པ་བཞིན་ཚུལ་བཤད་ཡོད་རེད། དེ་བཤད་འོང་སྟེ་ད་འདི་ཐོས་པའི་དབང་པོ་ལ་སོགས་པ་བདེན་པ་མངོན་པར་རྟོགས་ལ་དབང་ཤེས་པའི་དབང་པོ་དེ་ནི་ག་ན་ཡོད་རེད་ཟེར་ན་སྦྱོར་ལམ་དྲོད་ནས་ཡོད་ལ། དེ་ནི་སྤྱིར་བཏང་གི་རྣམ་ཤེས་ཙམ་ལ་དབང་ཤེས་པ་དེ་ནི། འོ་དེ་ནི་ད་ལྟ་ཚོགས་ལམ་ཆུང་ངུ་ནས་ཀྱང་ཡོད་རེད་ཞེས་པའི་སྒོ་ནས། ད་ལྟ་ཡུལ་མཐའ་རབ་གསལ་གྱི་གནས་སྐབས་སུ་ཀུན་མཁྱེན་བླ་མའི་དབང་པོ་22ཀྱི་མཚན་ཉིད་བཞག་པའི་གནས་སྐབས་དེ་འདྲ་ཞིག་ཡོད་རེད། དེ་འདི་གནས་སྐབས་སུ་ཡོད་ད། དེ་ནས་ད་ལྟ། ཇི་ལྟར་ས་གི་གནས་སུ་ཡོད་དེ་དེ་ནས་རིམ་པ་བཞིན་ཚུར་སོང་རོགས་ཟེར། དགོས་ཆ་གཙོ་བོ་གཅིག་གི་སྒོ་ནས་བདེན་པ་མངོན་པར་རྟོགས་དབང་ཤེས་པ་ཟེར་གྱི་གང་ཞིག་ཏུ་མཚན་གཞི་བསྡུས་པ་དབྱེ་ན་ཐོས་པ། བརྩོན་འགྲུས། དྲན་པ། ཏིང་ངེ་འཛིན། ཤེས་རབ། དབང་པོ་ལྔ། མཚན་ཉིད་རིམ་པ་བཞིན་བདེན་པ་མངོན་པར་རྟོགས་དབང་ཤེས་དབང་པོ་གང་ཞིག་བདེན་པ་ལས་ཕྱེ་བའི་ཚད་གཞུང་། བདེན་པ་མངོན་པར་རྟོགས་དབང་ཤེས་དབང་པོ་གང་ཞིག་བདེན་པ་ལ་སྤྲོ་བའི་ཚད་གཞུང་། བདེན་པ་མངོན་པར་རྟོགས་དབང་ཤེས་དབང་པོ་གང་ཞིག་བདེན་པ་མེད་ན་མི་འཇིག་པའི་ཚད་གཞུང་། བདེན་པ་མངོན་པར་རྟོགས་དབང་ཤེས་དབང་པོ་གང་ཞིག་བདེན་པ་ལ་རྩེ་གཅིག་པའི་ཚད་གཞུང་། བདེན་པ་མངོན་པར་རྟོགས་དབང་ཤེས་དབང་པོ་གང་ཞིག་བདེན་པའི་ཆོས་ཀྱི་རབ་ཏུ་འབྱེད་པར་བྱེད་པའི་ཚད་གཞུང་། ཟེར་བ་ད་དྲོད་རྩེ་གཉིས་ཀྱི་གནས་སྐབས་སུ་མངོན་པར་རྟོགས་པ། མངོན་པར་རྟོགས་པ་དང་། མངོན་པར་རྟོགས་པ་ལ་གཞོལ་བའི་ལམ་དུ་མྱུར་དུ་འཇུག་ཅེས་པ་དང་། དེ་འདྲའི་འདྲ་ཅེས་བྱ་ནི་ལ། ད་མངོན་པར་རྟོགས་པ་ལ་གཞོལ་བའི་རྒྱུ་མཚན་དེ་ཅི་རེད་ཟེར་ན། དེ་ལྟར་ཁོ་རང་ཐེག་པ་ཆེན་པོའི་བར་དུ་མ་ཆོད་པའི་སྒོ་ནས་ཡར་སྦྱོར་ལམ་དྲོད་ནས་བཟུང་སྟེ་དེ་འདྲའི་ཚུལ་ད་ལྟ་ཐོབ་འགྲོ་ཚུལ་ཡོད་རེད་ལ། དེ་འདྲའི་ཚུལ་ཡོང་དུས་དེ་འདྲའི་བསམ་བློ་ལས་ས། ད་དེ་འདྲ་མ་གི་ཚུལ་གང་འོང་དུས། དད་པའི་དབང་པོ་དེ་གིས་བདེན་པ་འདི་ཚོ་ལ་ཡིད་ཆེས་བྱེད། དེ་བཞིན་དུ། བརྩོན་འགྲུས་ཀྱི་དབང་པོ་དེ་གིས་བདེན་པ་འདི་ཚོ་ལ་སྤྲོ་བ་བྱེད། དྲན་པའི་དབང་པོ་དེ་གིས་དམིགས་རྣམ་མ་བརྗེད་པ་བྱེད། ཏིང་ངེ་འཛིན་དབང་པོ་དེ་གིས་ཡིད་ལ་རྩེ་གཅིག་པ་བྱེད། ཤེས་རབ་ཀྱི་དབང་པོ་དེ་གིས་ཆོས་འདི་ཚོ་གི་སོ་སོ་མཚན་ཉིད་མ་བརྗེད་པ་བྱེད་པའི་སྒོ་ནས་སྐྱེ་དགོས་སུ་ཡོད་རེད་ཞེས་པ་ལྟ་བུ་དེ་འདྲའི་གསུངས་འགྲོ་ཟིན། དེ་བཤད་འོང་དུས་བདེན་པ་རྩེ་གཅིག་པ་ཟེར་གྱི་གང་ཞིག་བདེན་པའི་ཆོས་རབ་ཏུ་འབྱེད་པར་བྱེད་པའི་ཚད་གཞུང་ངོ་། དྲོད་རྩེ་གཉིས་ཀྱི་གནས་སྐབས་སུ་ནི་མངོན་པར་རྟོགས་པ་ལ་གཞོལ་བའི་ལམ་དུ་འཇུག་ཟེར། གཞོལ་ཚུལ་དེ་ད་ལྟ་གོང་ནས་ཞུས་པ་ལྟར་དུ་ད་དྲོད་ནས་བཟུང་སྟེ་ད་ཉམས་རྒྱུ་འདྲ་ཅིག་ཡོད་མ་རེད་ལ། དེ་འདྲ་འདྲ་ཅིག་གསན་གྱི་ཡིན་ན་ཅིག་དེ་ད་ད་ལྟ་ཚུལ་ལྟར་ཟེར་གྱི་གནས་སྐབས་སུ་དེ་རྒྱུ་མཚན་རེ་རེ་བཞིན་དུ་བཀོད་པའི་གནས་སྐབས་སུ་ནི། མངོན་པར་རྟོགས་པ་གཞོལ་བའི་ལམ་ཡིན་པའི་ཕྱིར་ཟེར་ན། དྲོད་རྩེ་ཁོ་རང་མངོན་རྟོགས་ཡིན་པའི་ཕྱིར་རོ་འདྲ་ཟེར་གྱི། དེ་དྲོད་རྩེ་ཁོ་རང་མངོན་རྟོགས་ཡིན་པའི་ཕྱིར་ཟེར་ན་ཁྱད་པར་ནི་ཡོད་འདུག་རེད་ལ། དེ་མངོན་པར་རྟོགས་པ་གཞོལ་ཟེར་ཁོ་རང་ཐ་སྙད་ལ་བསམ་བློ་གཏོང་ན་ནི་དེ་བདེན་པ་མངོན་པར་རྟོགས་པ་ཟེར་གྱི་དེ་མཐོང་ཡང་ཁྱོད་ལ་བཞག་ན་དེ་ལ་ཡང་གཞོལ་འགྲོ་ཟེར་རེད་ཟེར་བ་ལྟ་བུ་དེ་ནི་འདྲ་ཅིག་འདྲ་ཞིག་ཨེ་རེད་སྙམ་པ་ལྟ་བུ་ཅིག་དྲོད་རྩེ་གཉིས་ཀྱི་སྐབས་སུ་མངོན་པར་རྟོགས་པ་གཞོལ་བའི་ལམ་དུ་འཇུག་གོ་གསུངས། ཉིན་ཞག་བཞི་ལ་སོགས་པའི་གི་སྡེ་ཚན་རྣམ་པ་གཙོ་བོ་དེ། ཉན་ཐོས་ཀྱི་རྟོགས་རིགས་ཡིན་ཞེས་པའི་སྒོ་ནས་བཤད་འགྲོ་ཡོད་རེད། དེ་དག་ལ་ཉན་ཐོས་ཀྱི་རྒྱུད་ལ་ཡོད་པ་དེ་ཉིད་སྐྱོ་བོ་ཡོད། བྱང་སེམས་ཀྱི་རྒྱུད་ལ་ཡོད་པ་ད་ལྟ་ཐེག་པ་ཆེན་པོའི་གི་སངས་རྒྱས་ཀྱི་རྒྱུད་ལ་ཡོད་པ་ཉན་ཐོས་སུ་རྟོགས་རིགས་གཅིག་པ་ཡང་ཡོད་ཞེས་པའི་སྒོ་ནས་བཤད་རེད། སྐབས་འདིའི་གནས་སྐབས་སུ་མཐུན་ཡུལ་ཉན་ཐོས་ཀྱི་རྟོགས་རིགས་ངོས་བཟུང་བ། མཐུན་ཕྱོགས་རྣམ་བྱང་ཡིན་ནམ་ངོས་བཟུང་བ་ཞེས་གཉིས་བཤད་པའི་གི་ཚེ་ན་མཐུན་ཡུལ་ཉན་ཐོས་ཀྱི་རྟོགས་རིགས་དེ་ཉན་ཐོས་ཁོ་རང་གི་རྒྱུད་ལ་ཡོད་པའི་གི་སྡེ་ཚན་བདུན་པོ་དེ་ཚུར་ངོས་བཟུང་ཞིང་། མཐུན་ཕྱོགས་རྣམ་བྱང་ཡིན་ནམ་ངོས་བཟུང་བ་ཟེར་བའི་ཚེ་ན་སངས་རྒྱས་འཕགས་པའི་གི་རྒྱུད་ཀྱི་སྡེ་ཚན་རྣམ་པ་བདུན་པོ་དེ་ཚུར་ངོས་བཟུང་བའི་ཚེ་ན་དེ་ཉན་ཐོས་ཀྱི་རྟོགས་རིགས་ཡིན་ཞེས་གང་ཟག་གི་རྒྱུད་ཀྱི་དབང་དུ་བྱས་ན་སངས་རྒྱས་འཕགས་པའི་རྒྱུད་ཀྱི་གདུལ་རེད་ཅེས་པ་ལྟ་བུ་དེ་འདྲའི་རྣམ་པ་ནས་སྐྱེ་དགོས་རེད། དེ་དག་ལ་དེ་ནི་ས་མཚམས་ཟེར་གྱི་ན་འདྲ་སྟེ་གང་ཟག་གང་དང་གང་གི་རྒྱུད་ལ་ཡོད་པ་ལྟ་བུ་ས་མཚམས་དེ་རིམ་པ་བཞིན་དུ་ཚུར་བཤད་པའི་གི་ཚེ་ན། ད་ལྟ་དྲན་པ་ཉེར་བཞག་བཞི་དང་ཚོགས་ལམ་ཆུང་ངུ། ཡང་དག་སྤོང་བ་བཞི་དང་ཚོགས་ལམ་འབྲིང་པོ། དེའི་བཞིན་དུ་རྫུ་འཕྲུལ་གྱི་རྐང་པ་བཞི་པོ་དང་ཚོགས་ལམ་ཆེན་པོ་ཞེས་པ་ལྟ་བུ་སྒོ་ནས་ཚོགས་ལམ་གྱི་གནས་སྐབས་སུ་ཆེ་འབྲིང་ཆུང་གསུམ་གྱི་རིམ་པ་བཞིན་དུ་བཞག་ཡོད་རེད། དེའི་བཞིན་དུ་དབང་པོ་ལྔ་དང་། དབང་པོ་ལྔ་པོ་དེ་ད་ལྟ་སྦྱོར་ལམ་དྲོད་དང་རྩེ་མོ་གཉིས་ཀྱི་གནས་སྐབས་སུ་དབང་པོ་ལྔ་དེ་བཞག་སྟོབས་ལྔ་དེ། ད་ནི་སྦྱོར་ལམ་བཟོད་མཆོག་གཉིས་ཀྱི་གནས་སྐབས་སུ་སྟོབས་ལྔ་དེ་བཞག་པ་རེད། བྱང་ཆུབ་ཀྱི་ཡན་ལག་ཟེར་གྱི་དེ་མཐོང་ལམ་ཡན་ཆད་ལ་བཞག་བསྡད་པ་ལྟ་བུ་རེད། འཕགས་ལམ་ཡན་ལག་བརྒྱད་ཟེར་གྱི་དེ་སྒོམ་ལམ་ནས་ཚུར་བཞག་ནི་ཡིན་ཟེར། ད་འདིར་སྒོམ་ལམ་ནས་བཞག་ཟེར་འོང་དུས་མདོར་ན་ས་མཚམས་དེ་སྒོམ་ལམ་རྒྱུད་ལ་སྐྱེས་པའི་གནས་སྐབས་ན་ཚུར་ཡོད་རེད་ཞེས་པ་ལྟ་བུ་དེ་འདྲའི་ངས་ཤེས་འོང་ནི་རེད། དེ་དག་ལ་མངོན་པ་མཛོད་ཀྱི་གནས་སྐབས་སུ་ཐ་སྙད་འདི་ཚོ་བཞག་ལེ་རེད་གསུངས་རེད། དྲན་པ་ཉེར་བཞག་བཞི་ཟེར་བ་ལ་སོགས་པའི་སྒོ་ནས་ཞེས་པ་ནས་བཟུང་སྟེ་འཕགས་ལམ་ཡན་ལག་བརྒྱད་ཞེས་པ་འདི་ཚོ་གི་བར་དུ་ལ་ད་འདི་ལ་ཐ་སྙད། དེ་ནས་སྡེ་ཚན་བདུན་པོ་དེ་ལ་དེ་འདྲའི་སྒོ་ནས་མངོན་པ་མཛོད་ཀྱི་ཐ་སྙད་ཀྱི་དབང་དུ་བྱས་ན་དེ་འདྲའི་སྒོ་ནས་བཞག་སོང་ལེ་རེད་གསུངས་རེད། མངོན་པ་ཀུན་བཏུས་ཀྱི་གནས་སྐབས་སུ་འདི་སྡེ་ཚན་རྣམ་པ་བདུན་པོ་དེ་ལ་ཐ་སྙད་དེ་ནི་ད་ལྟ་བཞག་ཚུལ་དེ། ད་ལྟ་དྲན་པ་ཉེར་བཞག་བཞི་དེ་ལ་དངོས་པོ་ལ་ཡོངས་གཏོང་གི་ལམ་ཞེས་པའི་སྒོ་ནས་དེ་ནི་ད་ལྟ། དེ་ནི་ཐ་སྙད་བཞག་ནི་འདྲ་པོ་དང་། དེའི་བཞིན་དུ་ཡང་དག་སྤོང་བ་བཞི་པོ་དེ་ལ། དེ་ནི་རྩོལ་བ་ལས་བྱུང་བའི་ལམ། དེའི་བཞིན་དུ་རྫུ་འཕྲུལ་གྱི་རྐང་པ་རྣམ་པ་བཞི་པོ་དེ་ལ། དེ་ནི་ད་ལྟ། ད་ལྟ་རྫུ་འཕྲུལ་གྱི་རྐང་པ་བཞི་པོ་དེ་ལ་རིམ་པ་བཞིན་དུ་ཚུར་བཞག་འོང་དེ་ལ་ད་ལྟ། མངོན་པར་རྟོགས་པ་ལ་གཞོལ་བའི་ལམ་ཟེར་གྱི་ན་འདྲ་སྟེ། ད་དེ་འདྲའི་སྒོ་ནས་དེ་ནི་ད་ལྟ། བཞག་པ་ལས་ཡིན་ཞེས་པའི་སྒོ་ནས། དེ་ཅི་རིགས་པའི་སྒོ་ནས་ཐ་སྙད་རྣམ་པ་བདུན་ཙམ་ཞིག་བརྩི་བཞག་ནས་ཤེས་འོས་པ་ལྟ་བུ་དེ་འདྲའི་རིགས་ཡོད་དེ། དེ་མངོན་པ་མཛོད་ཀྱི་གནས་སྐབས་ཀྱི་མངོན་པ་ཀུན་བཏུས་ཀྱི་གནས་སྐབས་ཀྱི་ཐུན་མོང་མ་ཡིན་པའི་གི་ཐ་སྙད་རེད་ཞེས་པ་ལྟ་བུ་དེ་འདྲའི་ཀྱང་དེ་ནས་གསུངས་རེད་ལས། དེ་འདིར། བྱང་ཆུབ་སོ་བདུན་གྱི་ནང་ཚན་དུ་གྱུར་པའི་གི་སྟོབས་ལྔ་དེ་ཅིག་ཡོད་དེ། དེ་སྟོབས་ལྔ་དེ་ད་སྐབས་ནི་དབང་པོ་ལྔ་ཟེར། དེ་འདྲའི་དབང་པོ་ལྔ་དེ་སྐབས་འདིའི་གནས་སྐབས་སུ་མཚན་ཉིད་འཇོག་པའི་གི་ཚེ་ན། བདེན་པ་མངོན་པར་རྟོགས་པ་ལ་དབང་བྱེད་པའི་དབང་པོ་གང་ཞིག་གསུང་གི་ལས། སྤྱིར་དེ་ནི་དད་པ་ལ་སོགས་པའི་དབང་པོ་ལྔ་པོ་དེ་ཡིན་ན་ཁོ་རང་ཡིན་ན། བདེན་པ་མངོན་པར་རྟོགས་པ་ལ་དབང་བྱེད་པའི་དབང་པོ་ཡིན་པས་ཁྱབ་མ་རེད། སྤྱིར་རྣམ་པར་གྲོལ་བ་ཙམ་ལ་དབང་བྱེད་པའི་དབང་དུ་བྱས་སོང་ན་ནི། དེ་ནི་ད་ལྟ་ཚོགས་ལམ་ནས་བཞག་རྒྱུ་ཡོད་རེད་ཞེས་པ་ལྟ་བུ་དེ་གསུངས་རེད། སྐབས་འདིའི་གནས་སྐབས་སུ་དབང་པོ་ལྔ་པོ་གི་མཚན་ཉིད་འཇོག་པའི་གི་ཚེ་ན་བདེན་པ་མངོན་པར་རྟོགས་པ་ལ་དབང་བྱེད་པའི་དབང་པོ་ཞེས་པ་ལྟ་བུ་དེ་འདྲའི་གསུངས་རེད་དེ། སྒོམ་ལམ་ནས་བཞག་དགོས་རེད་མ་རེད་གོ། སྦྱོར་ལམ་དྲོད་རྩེ་གཉིས་ནས་བཞག་དགོས་ཞེས་པ་ལྟ་བུ་དེ་འདྲའི་ཤེས་ཡོང་རེད། དེ་མངོན་པ་མཛོད་ཀྱི་གནས་སྐབས་ལྟ་བུ་ཡིན་ན་དབང་པོ་བསྟན་པའི་གནས་སྐབས་སུ་དབང་པོ་22ཤེས་ཡོང་། དེའི་ནང་ཚན་དུ་གྱུར་པའི་གི་དད་སེམས་དབང་པོ་ལྔ་ཞེས་ཀྱི་ཡོད། དད་སེམས་དབང་པོ་ལྔ་པོ་དེ་བདེན་པ་མངོན་པར་རྟོགས་པ་དབང་བྱེད་ལ་དབང་པོ་ཙམ་ལ་འཇོག་ན་ནི་དྲོད་རྩེ་གཉིས་ནས་འཇོག་ལུགས་རེད། རྣམ་པར་གྲོལ་བ་ཙམ་ལ་དབང་བྱེད་པ་ཙམ་ལ་འཇོག་ན་ནི། དེ་ནི་སྤྱིར་བཏང་ནས། ཚོགས་ལམ་ནས་ཀྱང་ཡོད་ཞེས་པའི་སྒོ་ནས། དེ་འདྲའི་ད་ལྟ་དེ་ནི་ཤེས་ཡོང་བ་ལྟ་བུ་དེ་འདྲའི་ཡོང་ནི་རེད། ད་ལྟ་འདི་གནས་སྐབས་སུ་སྡེ་ཚན་བདུན་ཆར་ཡང་སྤྱིར་བཏང་གི་ནི། དེ་ནི་ད་ལྟ། བྱང་སེམས་ད་ལྟ་ཉན་ཐོས་ཀྱི་རྒྱུད་ལ་ཡོད་རེད་ཞེས་པ་ལྟ་བུ། དེ་འདྲའི་ཚུལ་གྱི་སྒོ་ནས་ད་ལྟ། ད་ལྟ་ཉན་ཐོས་ཀྱི་རྒྱུད་ལ་ཡོད་ཞེས་པ་ལྟ་བུ་ད་དེ་འདྲའི་ཤེས་ཡོང་རེད། དེ་ཡང་འདི་ཁོ་རང་ཐུབ་ཆོས་ཉན་ཐོས་ཀྱི་རྟོགས་རིགས་ཡོད་རེད་དེ་ཡོད་རེད། ཉན་ཐོས་ཀྱི་རྒྱུད་ཀྱིས་བསྡུས་པ་ཡོད་རེད་དེ་བ་ལྟ་བུ། དེ་ནི་ད་ལྟ་དེ་འདྲའི་རེད་བ་རེད་འགྲོ་ལེ་རེད་དེ་དེ་ནི་དགོས་ནི་ཡོད་ཟེར་རེད། ད་འདི་ལྔ་པ་སྟོབས་ལྔ་ཟེར་གི་ན་འདྲ་དེ་སྟོབས་དེ་གི་མཚན་ཉིད་འཇོག་འོང་ན། བདེན་པ་མངོན་པར་རྟོགས་པ་ལ་དབང་བྱེད་པའི་དབང་པོ་གང་ཞིག་མི་མཐུན་ཕྱོགས་ཀྱིས་རྫི་བར་མི་ནུས་པ་གསུངས་རེད། འདིར་མི་མཐུན་ཕྱོགས་ཀྱིས་རྫི་བར་མི་ནུས་པ་ཟེར་ཙང་དེ། སྤྱིར་བཏང་ནས་གོང་དུ་བཤད་མ་ཐག་པའི་གི་དད་སོགས་དབང་པོ་ལྔ་པོ་དེ་གའི་རིགས་རྒྱུན་དེ་ལ་འཇོག་ནི་རེད། དད་སོགས་དབང་པོ་ལྔ་པོ་དེ་གའི་རིགས་རྒྱུན་ལ་འཇོག་འོས་ཟེར་འོང་དེ། དད་སོགས་དབང་པོ་ལྔ་པོ་དེ་མ་ཐག་པ་དེ་དེ་དག་དེ། ད་ལྟ་དྲོད་རྩེ་གཉིས་ཀྱི་གནས་སྐབས་སུ་བཞག་ལ་རེད་ལ། ས་མཚམས་དེ་དྲོད་དང་རྩེ་མོ་གཉིས་ནས་ཡར་ཡོད་ཟེར། མ་མཐའི་ས་མཚམས་དྲོད་ནས་ཡར་ཡོད་ཞེས་དེ་འདྲའི་བཤད་ལ། འདི་སྟོབས་ལྔ་པོ་དེ་བཤད་འོང་དེ། གཞན་ཕྱོགས་གཉིས་ཟེར་འོང་དེ། བདེན་པ་མངོན་པར་རྟོགས་པ་ལ་དབང་བྱེད་པའི་དབང་པོ་ལྔ་པོ་དེ། རིམ་པ་བཞིན་དུ་རིགས་རྒྱུད་གོང་འཕེལ་དུ་འགྲོ་འོང་དེ། དེ་གཞན་ཕྱོགས་གཉིས་ཀྱི་གནས་སྐབས་སུ་སྟོབས་ཞེས་པ་ལྟ་བུ། མི་མཐུན་ཕྱོགས་ཀྱིས་རྫི་བར་མི་ནུས་པ་ལྟ་བུ་དེ་འདྲའི་རེད་འོང་དེ་སྟོབས་རེད་འོང་རེད་ཞེས་པ་ལྟ་བུ་དེ་འདྲའི་བཤད་ནོ་རེད། བདེན་པ་མངོན་པར་རྟོགས་པ་ལ་དབང་བྱེད་པའི་དབང་པོ་གང་ཞིག་མི་མཐུན་ཕྱོགས་ཀྱིས་རྫི་བར་མི་ནུས་པ་ཞེས་པ་ད་འདི་སྟོབས་ཟེར་གྱི་དེ། མི་མཐུན་ཕྱོགས་ཀྱིས་རྫི་བར་མི་ནུས་པའི་ཆ་ནས་བཞག་ལེ་ཡིན་ཟེར། དེ་ལ་དབྱེ་ན་དད་བརྩོན་དྲན་པ་ཏིང་འཛིན་ཤེས་རབ་བརྩིས་ན་འདྲ། དེ་ལྔ་ཡོད་ལེ་རེད་དེ། དད་པ་དང་བརྩོན་འགྲུས་དྲན་པ་ཏིང་ངེ་འཛིན་ཤེས་རབ་ཏུ་བྱས་ཏེ་རྣམ་པ་ཡོད་ཟེར། དད་པ་ཟེར་གྱི་དེ་དགེ་བ་ལ་སྤྲོ་བ་ཟེར་ན་འདྲ་སྟེ། ཡིད་ཆེས་པ་ཟེར་ན་འདྲ་སྟེ། དེ་འདྲ་ཅིག་ལ་གསུངས་ཤིང་། བརྩོན་འགྲུས་ཟེར་གྱི་དེ་དགེ་བ་ལ་སྤྲོ་བ་ཟེར་གྱི་ཅིག་ལ་འཇོག་ཟེར། དྲན་པ་ཟེར་གྱི་དེ་རྨི་ལམ་མི་བརྗེད་པ་ལ་འཇོག་ཞིང་། ཏིང་ངེ་འཛིན་ཟེར་གྱི་དེ་སྤྱིར་བཏང་ནས་ཡུལ་དེ་དང་དེ་ལ་ཡིད་སེམས་རྩེ་གཅིག་པའི་རྣམ་པ་ཅན་ཞིག་རེད་དེ་ཡོད་ཟེར། ཤེས་རབ་ཟེར་གྱི་དེ་ཆོས་འདི་སོགས་ཀྱི་གནས་ཚུལ་རབ་ཏུ་འབྱེད་པར་བྱེད་པའི་ཆོས་ཤིག་ལ་ཤེས་རབ་ཞེས་པ་ལྟ་བུ་ཅིག་འཇོག་ལེ་རེད་དེ། ཤེས་རབ་ཀྱི་རྟོགས་པ་རྣམ་པ་ལྔ་ཡོད། མཚན་ཉིད་རིམ་པ་བཞིན་དུ་དད་པའི་དབང་པོ་གང་ཞིག་མི་མཐུན་ཕྱོགས་ཀྱིས་རྫི་བར་མི་ནུས་པ་ཞེས་པ་ནས་བཟུང་སྟེ། ཤེས་རབ་ཀྱི་དབང་པོ་གང་ཞིག་མི་མཐུན་ཕྱོགས་ཀྱིས་རྫི་བར་མི་ནུས་པ་ཞེས་པ་ལྟ་བུ་དེ་སོགས་ཀྱི་བར་དུ་ལ་ཐམས་ཅད་ལ་འགྲེ་ཟེར། བརྩོན་འགྲུས་ཀྱི་དབང་པོ་གང་ཞིག་མི་མཐུན་ཕྱོགས་ཀྱིས་རྫི་བར་མི་ནུས་པ་དང་། དྲན་པའི་དབང་པོ་གང་ཞིག་མི་མཐུན་ཕྱོགས་ཀྱིས་རྫི་བར་མི་ནུས་པ་དང་། ཏིང་ངེ་འཛིན་དབང་པོ་གང་ཞིག་མི་མཐུན་ཕྱོགས་ཀྱིས་རྫི་བར་མི་ནུས་པ་ཞེས་པ་ལྟ་བུ་ད་དེ་འདྲའི་སྒོ་ནས་བཞག་དགོས་ཟེར། ས་མཚམས་ཉན་ཐོས་ཀྱི་སྦྱོར་ལམ་བཟོད་པ་ནས། སངས་རྒྱས་ཀྱི་ས་ཡི་བར་དུ་དེ་ནི་ད་ལྟ་ཡོད་ལེ་རེད་ཟེར། བཟོད་པ་དང་ཆོས་མཆོག་གཉིས་ཀྱི་གནས་སྐབས་སུ་ནི་མངོན་པར་རྟོགས་པ་དང་དེ་ནི་ད་ལྟ་འབྲས་ཡི་ལམ་དུ་འཇུག་ཞེས་པ་ལྟ་བུ། ད་ལྟ་འཇུག་ཞེས་པ་ལྟ་བུ་དེ་འདྲའི་བྱུང་བ་རེད། དེ་འདི་སྔ་མ་རྫུ་འཕྲུལ་གྱི་རྐང་པ་རྣམ་པ་བཞི་པོ་དེ་ལ་ཚོགས་ལམ་ཆེན་པོ་གི་གནས་སྐབས་སུ་ཏིང་ངེ་འཛིན་སྦྱོར་བའི་ལམ་ཟེར་འཇོག་ཟེར་འདྲ་པོ། དེའི་དོན་དུ་དབང་པོ་ལྔ་པོ་དེ་ལ་དྲོད་རྩེ་གི་གནས་སྐབས་སུ་མངོན་པར་རྟོགས་པ་དང་སྦྱོར་བའི་ལམ་དུ་འཇོག་ཟེར་འདྲ་པོ། འདི་སྟོབས་ལྔ་པོ་དེ་གཞན་ཕྱོགས་གཉིས་ཀྱི་གནས་སྐབས་སུ་མངོན་པར་རྟོགས་པ་དང་འབྲས་ཡི་ལམ་དུ་འཇོག་ཟེར། བཟོད་པ་དང་ཆོས་མཆོག་གཉིས་ཀྱི་གནས་སྐབས་སུ་ཞེས་པ་ལྟ་བུ་དེ་ཟེར་ནི་རེད། དེ་ད་ལྟ་མངོན་པར་རྟོགས་པ་དང་འབྲས་ཡི་ལམ་དུ་འཇོག་ཟེར་ན་ས་མཚམས་བཞག་འོང་སྟེ། སྤྱིར་བཏང་གི་ཉན་ཐོས་ཁོ་རང་ལ་བསམ་བློ་གཏོང་ན་ཡང་ད་ལྟ་བཟོད་པ་ཐོབ་པ་ཆོས་མཆོག་གཉིས་ཀྱི་གནས་སྐབས་སུ་ནས་ཐོབ་ན་ཚུལ་ཡོད་རེད་ཞེས་པ་ལྟ་བུ་དེ་འདྲའི་གསུངས་རེད། ད་འདི་དྲུག་པ། བྱང་ཆུབ་ཀྱི་ཡན་ལག་བདུན་ཟེར་གྱི་དེ་གའི་མཚན་ཉིད་རེད། བྱང་ཆུབ་ཀྱི་ཡན་ལག་དེ་གའི་མཚན་ཉིད་རེད་དེ་རེད་དེ། མཐོང་ལམ་དུ་གསར་དུ་མངོན་དུ་གྱུར་པའི་ཡོན་ཏན་གྱི་རིགས་གང་ཞིག་བྱང་ཆུབ་ཀྱི་ཆ་ཤས་སུ་གྱུར་པ་ཞེས་པ་ལྟ་བུ་དེ་འདྲའི་གསུངས་ཏེ། མངོན་པ་ཀུན་བཏུས་ཀྱི་གནས་སྐབས་སུ་བཤད་ནུས་ཀྱི་དེ་དང་མངོན་པ་མཛོད་ཀྱི་གནས་སྐབས་སུ་ནི་བཤད་ནུས་ཀྱི་སྒོ་དེ་ལ། དྲན་པ་ཉེར་བཞག་ལ་སོགས་པའི་གི་སྡེ་ཚན་བདུན་པོ་དེ་ལ་ས་མཚམས་སྦྱར་ཚུལ་དེ་ལ་ཅུང་ཟད་མི་འདྲ་བ་ཅིག་ཡོད་རེད། ད་ལྟ་སྔ་མ་དྲན་པ་ཉེར་བཞག་ཡང་དག་སྤོང་བ་ཚུལ་ཁྲིམས་སྒོམ་པ་དབང་པོ་འདི་ཚོ་ལ་ཡང་དེ་ནས་ད་ལྟ་དེ་ནས་མཚམས་མཚམས་འདི་ཚོ་ལ་ད་ལྟའི་ཁྱད་པར་ཅིག་ཡོད་དེ་གོ་སྙམ་པ་ལྟ་བུ་ཅིག་རེད། ད་ལྟའི་བུདྡྷ་ཟབ་མོ་ཡི་གནས་སྐབས་སུ་འབྱུང་ཡོང་དེ། ད་འདིའི་གནས་སྐབས་སུ་གཙོ་བོ་དེ་ཅི་འདྲ་འབྱུང་དེ་གི་ཟེར་འོང་ན། མངོན་པ་ཀུན་བཏུས་ཀྱི་ལུགས་ཀ་ལ་འཕགས་ལམ་ཡན་ལག་དེ་མཐོང་ལམ་ལས་མར་བཞག་བྱང་ཆུབ་ཡན་ལག་དེ་སྒོམ་ལམ་ལས་ཡར་བཞག་བསྡད་པ་ལྟ་བུ་མངོན་པ་ཀུན་བཏུས་ཀྱི་གནས་སྐབས་སུ་དེ་འདྲའི་ད་ལྟ་མངོན་པ་མཛོད་ཀྱི་ལུགས་ཀ་ལ་དེ་འདྲའི་ཞིག་རེད། སྐབས་འདིའི་གནས་སྐབས་སུ་བྱང་ཆུབ་ཡན་ལག་དེ་མཐོང་ལམ་ནས་བཞག་འཕགས་ལམ་ཡན་ལག་དེ་སྒོམ་ལམ་ནས་བཞག་འཇུག་སྟེ་མངོན་པ་ཀུན་བཏུས་ཀྱི་ལུགས་ཀ་ལྟར་དུ་བྱས་ནས་ཚུར་བཞག་བསྡད་པ་ལྟ་བུ་ཞིག་རེད། དེ་འདི་མཛོད་དང་ཀུན་བཏུས་རྣམ་པ་གཉིས་པོ་དེ་ད་ལྟ་འདི་ཡི་ཆེད་དུ་ཟེར་གི་ན་འདྲ་དེ་ཀུན་མཁྱེན་བླ་མས་བུདྡྷ་ཟབ་མོ་གནས་སྐབས་སུ་ས་མཚམས་མི་འདྲ་བ་བཀོད་ནས་ཚུར་བཞག་ཡོད་རེད། དེ་ཁ་ཁ་རེད་གསུངས་པ་རེད། མངོན་པ་ཀུན་བཏུས་མཛོད་ཀྱི་གནས་སྐབས་སུ་འཕགས་ལམ་ཡན་ལག་བརྒྱད་པོ་དེ་དེ་ནས་ད་ལྟ་མཐོང་ལམ་དེ་ནས་ད་ལྟ་ཤེས་ཡོང་དེ། དེ་ནས་ད་ལྟ་མཐོང་ལམ་ཤེས་ཡོང་དེ་འཕགས་ལམ་ཡན་ལག་བརྒྱད་པོ་དེ་ལ་དེ་ནས་ད་ལྟ་འདིར་མཐོང་ལམ་ཤེས་པ་ལྟ་བུ་ད་དེ་འདྲའི་ཤེས་ཡིན་ནོ་རེད། དེ་མཐོང་ལམ་དེ་ལ་ཤེས་རོ། ད་དེ་ལ་དེ་ནས་ད་ལྟ་ཤེས་ཡོང་དེ་དེ་ནས་ད་ལྟ་མཐོང་ལམ་ནས་བཞག་བསྡད་པ་ལྟ་བུ། བྱང་ཆུབ་ཡན་ལག་བདུན་པོ་དེ་སྒོམ་ལམ་ནས་བཞག་བྱས་པ་ལྟ་བུ་རེད། མངོན་པ་ཀུན་བཏུས་གནས་སྐབས་སུ་འདི་གནས་སྐབས་སུ་ཤེས་པ་ལྟ་བུ་མཐོང་ལམ་ནས་བཞག་བསྡད་པ་ལྟ་བུ་རེད། ད་ལྟ་བྱང་ཆུབ་ཡན་ལག་དེ། དེ་ཡང་མཐོང་ལམ་དང་གསར་དུ་མངོན་དུ་གྱུར་པའི་ཡོན་ཏན་གྱི་རིགས་གང་ཞིག་ཟེར་ན་མངོན་པ་ཀུན་བཏུས་ལྟར་དུ་དབང་དུ་བྱས་ནས་བྱེད་ས་རེད། མཐོང་ལམ་དང་གསར་དུ་མངོན་དུ་གྱུར་པའི་ཡོན་ཏན་གྱི་རིགས་གང་ཞིག་བྱང་ཆུབ་ཀྱི་ཆ་ཤས་སུ་གྱུར་པ། འདི་བྱང་ཆུབ་ཀྱི་ཆ་ཤས་སུ་གྱུར་ཟེར་ཙང་དུ་བྱང་ཆུབ་དེ་མཐོང་ལམ་ཁོ་རང་། དེ་བྱང་ཆུབ་ཟེར་ས་དེའི་ཆ་ཤས་སུ་གྱུར་པ་ཟེར་ཇི་འདྲ་ཟེར་ལེ་ས་རེད། དེ་མཐོང་ལམ་ཁོ་རང་བྱང་ཆུབ་ཟེར་ས་དེ་གནས་སྐབས་དེ་བདེན་པ་མངོན་པར་རྟོགས་པ་ལ་མངོན་པར་རྟོགས་པའི་སྒོ་ནས་ཁོ་རང་དངོས་སུ། ཨོ་ད་རྟོགས་འོང་རེད་དེ། ད་དེ་འདྲའི་ན་ཟེར་ལེ་གོང་དུ་ཡང་འདི་བདེན་པ་མངོན་པར་རྟོགས་པ་ལ་དབང་བྱེད་པ་ཟེར་ཙང་དེ་ཅི་རེད་ཟེར་ན་བདེན་པ་མངོན་པར་རྟོགས་ཟེར་གྱི་གོ་རྒྱུ་དེ་མཐོང་ལམ་ལྟ་བུ་ཆོས་ཉིད་དངོས་སུ་མཐོང་བའི་གི་བློ་གཅིག་ལ་བདེན་པ་མངོན་རྟོགས་ཟེར་ལེ་ས་རེད། ད་དེ་ལ་དབང་བྱེད་པ་ཞེས་པ་ལྟ་བུ་དེ་འདྲའི་དེ་ནི་ད་ལྟ་དེ་སྦྱོར་ལམ་ནས་བཟུང་སྟེ་ཡོད་མ་རེད་ཞེས་གསུངས་རེད། སྦྱོར་ལམ་དྲོད་ཐོབ་པ་ནས་བཟུང་སྟེ་དེ་ནི་ད་ལྟ་འདི་མཐོང་ལམ་མངོན་དུ་བྱེད་པའི་ཆ་དེ་ཡོད་ས་རེད། ད་ལྟ་ད་དེ་འདྲའི་གོ་ས་དེ་ཉམས་རྒྱུ་འདྲ་མེད་འོང་རེད། སྤྱིར་བཏང་གི་ཚོགས་ལམ་ལ་སོགས་སོགས་ནས་སྐབས་སུ་ད་ལྟ་ཡོད་ཉམས་རྒྱུ་ཡོད་པ་ལྟ་བུ་དེ་འདྲ་རེད་ཙང་དེ་དེ་ནི་བདེན་པ་མངོན་པར་རྟོགས་པ་ལ་དབང་མི་བྱེད་ལེ་རེད་ཞེས་པ་ལྟ་བུ་དེ་འདྲའི་འདྲ་སོང་ནས་ཙང་། བྱང་ཆུབ་ཀྱི་ཆ་ཤས་སུ་གྱུར་པ་ཟེར་དབྱེ་ན། དྲན་པ་ཡང་དག་ཕྱོགས་བཅུའི་ཡན་ལག་དང་། དེ་བཞིན་དུ་ཆོས་རབ་ཏུ་རྣམ་པར་འབྱེད་པ་དང་། བརྩོན་འགྲུས་ཡང་དག་དང་དགའ་བ་དང་། ཤིན་ཏུ་ཤིན་སྦྱངས་ཡང་དག་ཕྱོགས་བཅུའི་ཡན་ལག་དང་། དེ་བཞིན་དུ་ཏིང་ངེ་འཛིན་ཡང་དག་ཕྱོགས་བཅུའི་ཡན་ལག་དང་། བཏང་སྙོམས་ཡང་དག་ཕྱོགས་བཅུའི་ཡན་ལག་དང་བཅས་ཏེ་རྣམ་པ་བདུན་ལས། མཚན་ཉིད་རིམ་པ་བཞིན་དུ། བྱང་ཆུབ་ཀྱི་གནས་ཀྱི་ཡན་ལག་གང་ཞིག་ཤེས་བྱ་མ་རྟོགས་པ་རྟོགས་པར་བྱེད་པའི་སེམས་བྱུང་ཞེས་པ་ལྟ་བུ་དེ་འདྲའི་གསུངས་ཡོད། བྱང་ཆུབ་ཀྱི་གནས་ཀྱི་ཡན་ལག་གང་ཤེས་བྱ་མ་རྟོགས་པ་རྟོགས་པར་བྱེད་པ་འདིར་བྱང་ཆུབ་ཡན་ལག་བདུན་ཆར་ཡང་མཐོང་ལམ་ནས་ནི་བཞག་བསྡད་པ་ལྟ་བུ་དེ་རེད། དེའི་ཕྱིར་འོང་དེ་འདིར་བྱང་ཆུབ་ཀྱི་གནས་ཀྱི་ཡན་ལག་ཞེས་བཞག་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། དྲན་པ་ཡང་དག་ཕྱོགས་བཅུའི་ཡན་ལག་དེ་ལ་བྱང་ཆུབ་ཀྱི་གནས་ཀྱི་ཡན་ལག་ཞེས་བཞག་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། དྲན་པ་ཟེར་གྱི་དེ། དེ་ནི་ད་ལྟ་ཡིད་ལ་རྩེ་གཅིག་ཏུ་ཁོ་རང་རྨི་ལམ་མ་བརྗེད་པའི་ཚུལ་གྱིས་རྣམ་པར་དྲན་པ་ཉེ་བར་བཞག་པ་དེ་གིས་ཅི་རེད་འོང་རེད་ཟེར་འོང་ན། ད་ལྟ་དགེ་བའི་ཆོས་འདི་ཐམས་ཅད་མི་ཉམས་པར་བྱེད་པའི་ཚུལ་གྱི་སྒོ་ནས་ཚུར་ད་ལྟ་གནས་པར་བྱེད་པ་ལྟ་བུ་དེ་འདྲ་རེད་འདོད་རེད་ཟེར། དེ་འདི་དགེ་བའི་ཆོས་འདི་ཐམས་ཅད་ཀྱི་གནས་པར་བྱེད་པའི་རྟེན་ལྟ་བུ་ཞིག་རེད་འགྲོ་ལེ་རེད་དེ། དེའི་རྒྱུ་མཚན་གྱི་སྒོ་ནས་དྲན་པ་ཡང་དག་ཕྱོགས་བཅུའི་ཡན་ལག་ཟེར་གྱི་དེ། བྱང་ཆུབ་ཀྱི་གནས་ཀྱི་ཡན་ལག་ཡིན་ཞེས་པ་ལྟ་བུ་དེ་འདྲའི་གསུངས་རེད། ཤེས་བྱ་མ་རྟོགས་པ་རྟོགས་པར་བྱེད་པའི་སེམས་བྱུང་ཟེར་འོང་དེ། འདི་བྱང་ཆུབ་ཀྱི་ཡན་ལག་བདུན་པོ་དེ་ལ། ད་ལྟ་ཚིག་དོན་གྱི་གནས་སྐབས་སུ་རབ་གསལ་གྱི་གནས་སྐབས་སུ་འཁོར་ལོ་རིང་པོ་ཟེར་གྱི་ན་འདྲ་སྟེ། ནོ་ད་ལྟ། དེ་ནི་ད་ལྟ། འཁོར་ལོ་གྱི་རྒྱལ་པོ་རེད། ད་ལྟ་རྒྱལ་སྲིད་སྣ་བདུན། དེ་ནི་ད་ལྟ། དེ་འདྲ་ལ་ཚུར་བཞག་པའི་སྒོ་ནས་དཔེ་དེ་བཞག་པའི་སྒོ་ནས་རིམ་པ་བཞིན་ཚུར་བཞག་འགྲོ་ཟིན་གྱི། དེ་བྱས་འོང་དེ། འདི་དྲན་པ་ཡང་དག་ཕྱོགས་བཅུའི་ཡན་ལག་ཟེར་གྱི་དེ། མི་མཐུན་ཕྱོགས་ལས་རྒྱལ་བར་བྱེད་པ་ཡིན་ཏེ། རྒྱུ་མཚན་ཅི་རེད་ཟེར་ན། ཤེས་བྱ་མ་རྟོགས་པ་དེ་རྟོགས་པར་བྱེད་པ་ཡིན་པའི་གི་སེམས་བྱུང་ཡིན་པའི་གི་ཕྱིར་རེད་ཞེས་པ་ལྟ་བུ་དེ་འདྲའི་བཟོ་རེད། དཔེར་ན། དེ་ནི་ད་ལྟ་རྒྱལ་པོ་རིན་པོ་ཆེ་བཞིན་ནོ་ཞེས་པ་ལྟ་བུའི་སྒོ་ནས། མར་གོ་འཁོར་ལོ་རིན་པོ་ཆེ་བཞིན་ནོ་ཞེས་པའི་སྒོ་ནས་འཁོར་ལོ་དང་ཆོས་མཚུངས་པའི་སྒོ་ནས། དེ་ནི་མི་མཐུན་ཕྱོགས་ལས་རྒྱལ་བར་བྱེད་པ་རེད་ཞེས་པ་ལྟ་བུ་དེ་འདྲའི་བཟོ་རེད། དྲན་པ་དེ། དེ་ཁོ་རང་གི་ངོ་བོ་དེ་བྱང་ཆུབ་ཀྱི་གནས་ཀྱི་ཡན་ལག་ཡིན་ཟེར། དེ་ཡིན་ཚུལ་དེ་གོང་དུ་ཞུས་པ་དེ་རེད། ཤེས་བྱ་མ་རྟོགས་པ་རྟོགས་པར་བྱེད་པའི་སེམས་བྱུང་རེད་ཞེས་པ་ལྟ་བུ་དེ་འདྲའི་བཟོ་རེད། དྲན་པ་ཡང་དག་ཕྱོགས་བཅུའི་ཡན་ལག་དེ། དེ་ད་ལྟ་ཆོས་རབ་ཏུ་རྣམ་པར་འབྱེད་པ་ཟེར་གྱི་དེ་ཤེས་རབ་རེད། ད་ཤེས་རབ་ཀྱི་ཁོ་རང་གི་ད་ལྟ་བྱེད་ལས་དེ་ཆགས་ཀྱི་ནི་བསྟན་འོང་ཟིན་གྱི་ལ། ཆོས་རབ་ཏུ་རྣམ་པར་འབྱེད་པ་ཟེར་ཙང་དེ། བྱང་ཆུབ་ཀྱི་ངོ་བོ་ཡན་ལག་གང་ཞིག་གང་ཟག་དང་ཆོས་ཀྱི་བདག་ཏུ་འཛིན་པའི་རྟོག་པ་འཇོམས་པར་བྱེད་པའི་གི་སེམས་བྱུང་ཟེར་འོང་དེ། འདི་བྱང་ཆུབ་ད་ལྟ་དྲན་ད་ལྟ་ཆོས་རབ་ཏུ་རྣམ་པར་འབྱེད་པའི་དེ་ནི་བྱང་ཆུབ་ཀྱི་ཡན་ལག་ཟེར་གྱི་དེ། བྱང་ཆུབ་ཀྱི་ངོ་བོ་ཡན་ལག་ཡིན་ཞེས་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། འདི་བྱང་ཆུབ་ཀྱི་ངོ་བོ་ཡན་ལག་ཡང་རེད་དེ་ཡིན་པའི་རྒྱུ་མཚན་དེ། ད་ལྟ་བྱང་ཆུབ་ཀྱི་ངོ་བོ་ཟེར་གྱི་དེ་མཐོང་ལམ་རེད། དེ་འདི་ཆོས་རབ་ཏུ་རྣམ་པར་འབྱེད་པ་ཟེར་གྱི་དེ་ཤེས་རབ་རེད་ཚར་རེད་དེ། མཐོང་ལམ་ཁོ་རང་གི་ངོ་བོ་དེ་ཆོས་རབ་ཏུ་རྣམ་པར་འབྱེད་པ་དེ་ཤེས་རབ་ཀྱི་ངོ་བོ་རེད་དེ་རེད་ཞེས་པ་ལྟ་བུ་དེ་འདྲའི་གསུངས་རེད། དེ་བྱས་འོང་དེ་ཆོས་རབ་ཏུ་རྣམ་པར་འབྱེད་པ་ཟེར་གྱི་དེ་མཐོང་ལམ་ཁོ་རང་གི་ངོ་བོ་རེད་ཞེས་པའི་སྒོ་ནས་ཙམ་བསྟན་འོང་རེད། བྱང་ཆུབ་ཀྱི་ངོ་བོ་ཡན་ལག་ཟེར་དགོས་པའི་རྒྱུ་མཚན་དེ། འདི། དེ་ནི་ད་ལྟ་བློན་པོ་རིན་པོ་ཆེ་དེ་ཁྱོད་མཚོན་རེད་ཟེར། དེ་རྒྱུ་མཚན་ཅི་རེད་ཟེར་ན་འདི་མི་མཐུན་ཕྱོགས་འཇོམས་པར་བྱེད་རེད། མི་མཐུན་ཕྱོགས་ཅི་འདྲ་འཇོམས་པར་བྱེད་རེད་ཟེར་ན། ད་གང་ཟག་དང་ཆོས་ཀྱི་བདག་ཏུ་འཛིན་པའི་རྟོག་པ་དེ་སོང་ད། དེ་ནི་ད་ལྟ་ཤེས་རབ་དེ་ཉིད་ཀྱིས་དེ་དང་འཛིན་སྟངས་དངོས་སུ་འགལ་གྱི་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་སོགས་འཛིན་སྟངས་དངོས་སུ་འགལ་ཟེར་འགྲོ་ལ་རེད་དེ། དེའི་ཕྱིར་ན། དེ་ནི་མི་མཐུན་ཕྱོགས་འཇོམས་པར་བྱེད་པའི་བློན་པོ་རིན་པོ་ཆེ་དེ་ཁྱོད་མཚོན་ལ་རེད་ཅེས་པ་ལྟ་བུ། ད་ལྟ་དེ་འདྲའི་དེ་ནི་བཤད་འགྲོ་ཟེར་ནས་དེ་ནི་བྱང་ཆུབ་ཀྱི་ངོ་བོ་ཡན་ལག་གང་ཞིག་གང་ཟག་དང་ཆོས་ཀྱི་ད་ངོ་བོ་ཡན་ལག་ཡིན་པའི་ཚུལ་རྒྱུ་མཚན་དེ་རེད། བྱང་ཆུབ་ཀྱི་ངོ་བོ་ཡན་ལག་གང་ཞིག་གང་ཟག་དང་ཆོས་ཀྱི་བདག་ཏུ་འཛིན་པའི་རྟོག་པ་འཇོམས་པར་བྱེད་པའི་སེར་གཞོང་དང་། བྱང་ཆུབ་ཀྱི་ངེས་པར་འཇུག་པའི་ཡན་ལག་གང་ཞིག་མངོན་ཤེས་ལ་སོགས་པའི་ཡོན་ཏན་བདེ་བླག་ཏུ་ཐོབ་པར་བྱེད་པའི་སེར་གཞོང་ཟེར་འོང་དེ་འདིར་བརྩོན་འགྲུས་ཡང་དག་བྱང་ཆུབ་ཡན་ལག་ཟེར་ནས། བརྩོན་འགྲུས་ཡང་དག་བྱང་ཆུབ་ཡན་ལག་ཟེར་གྱི་དེ་ལ་བྱང་ཆུབ་དེ་ངེས་པར་འཇུག་པའི་ཡན་ལག་ཞེས་བཞག་དགོས་པའི་རྒྱུ་མཚན་ཅི་རེད་ཟེར་འོང་ན། འདི། ད་ལྟ། ངེས་པར་འཇུག་པའི་ཡན་ལག་ཡིན་པའི་རྒྱུ་མཚན་ཅི་རེད་ཟེར་འོང་ན། ཁོ་རང་དེ་ཅི་རེད་དེ་རེད་ཟེར་འོང་ན། དེ་ནི་ཇི་སྲིད་དུ་སྒྲུབ་པར། དེ་ནི་ད་ལྟ་གང་དུ་སྒྲུབ་པར་འགྱུར་བ་ད་ལྟ་དེ་སྲིད་དུ་འགྲོ་བར་བྱེད་པ་ཡིན་པའི་ཕྱིར་རོ་ཟེར་བ་རེད། བརྩོན་འགྲུས་ཡང་དག་ཟེར་ཙང་ནི་བརྩོན་འགྲུས་དེ་ཉིད་ཀྱིས་མྱུར་དུ་ཁོ་རང་། དེ་ནི་ད་ལྟ་ཁོ་རང་འདོད་ས་འདོད་པའི་ཡུལ་དེ་ཉིད་ལ་མྱུར་དུ་ད་ལྟ་སྒྲུབ་པར་བྱེད་པ་ལ་སོགས་པའི་སྒོ་ནས་མདོར་ན། དེ་ནི་ད་ལྟ་ས་དང་པོ་མཐོང་ལམ་གྱི་ངོ་བོར་གྱུར་པའི་བརྩོན་འགྲུས་དེ་ཉིད་ཀྱིས་ཁོ་རང་བྱང་སངས་རྒྱས་མ་ཐོབ་ཀྱི་བར་དུ་ལ་དེ་འབད་རྩོལ་དང་སྤྲོ་བ་ལ་སོགས་པའི་སྒོ་ནས་ཡ། དེ་དག་ཐམས་ཅད་ནི་དེ་ནི་སངས་རྒྱས་ས་ལ་ཡ། དེ་ནི་ད་ལྟ་ཐོབ་པར་བྱེད་པ་དང་དེ་ནི་ད་ལྟ་སངས་རྒྱས་ས་ལ་ཕྱིན་པར་བྱེད་པ་གི་རྒྱུ་ཐུན་མོང་མ་ཡིན་པ་རེད་འགྲོ་ལ་རེད་དེ། དེ་བྱས་འོང་དེ། ད་ལྟ་ཡོན་ཏན་དངོས་ཉིད་དུ་འགྲུབ་པར་བྱེད་པ་ཡིན་པའི་ཕྱིར་ན། དེ་ནི་འགྲུབ་པར་བྱེད་པ་ཡིན་ཏེ། རྒྱུ་མཚན་ཅི་རེད་ཟེར་ན་མངོན་ཤེས་ལ་སོགས་པའི་ཡོན་ཏན་བདེ་བླག་ཏུ་ཐོབ་པར་བྱེད་པའི་ཕྱིར་བདེ་བླག་ཏུ་ཐོབ་པའི་སྒོ་ནས་མྱུར་དུ་ཐོབ་པར་བྱེད་པ་ཡིན་པའི་ཕྱིར་ཟེར་བ་རེད། ད་ལྟ་བརྩོན་འགྲུས་དང་ཆོས་ཀྱི་ཡན་ལག་དེ་དཔེར་ན་དེ་ནི་རྟ་མཆོག་རིན་པོ་ཆེ་དང་འདྲ་ལ་ཡིན་ཞེས་པ་ལྟ་བུའི་སྒོ་ནས་རང་རྒྱུད་ཀྱི་ཡོན་ཏན་དེ་ཚོ་རྫོགས་པའི་བྱང་ཆུབ་དེ་ལ་མྱུར་བ་ཉིད་དུ་འགྲོ་བར་བྱེད་པའི་གི་དེ་ནི་རྒྱུ་ཆ་རེད་དེ། དེ་རྒྱུ་མཚན་ཅི་རེད་ཟེར་ན་དེ་སོགས་བརྩོན་འགྲུས་ཀྱི་སྟོབས་ཀྱི་སྒོ་ནས་མངོན་ཤེས་ལ་སོགས་པའི་ཡོན་ཏན་བདེ་བླག་ཏུ་ཐོབ་པར་བྱེད་ལེ་རེད་ཅེས་པ་ལྟ་བུ་དེ་འདྲའི་ཞིག་རེད། དེའི་རྒྱུ་མཚན་གྱི་སྒོ་ནས་འདི་ངེས་པར་འཇུག་པའི་ཡན་ལག་ཡིན་པའི་རྒྱུ་མཚན་དེའོ། ད་ལྟ། དེ་དེ་རེད་ཟེར། དེ་འདི་གི་དེ་ནི་ད་ལྟ་ཡོན་ཏན་མངོན་དུ་ཡོན་ཏན་མངོན་པར་ཡོན་ཏན་ཉིད་དུ་སྒྲུབ་པར་བྱེད་པ་ཡང་ཡིན་ཏེ། རྒྱུ་མཚན་ཅི་རེད་ཟེར་འོང་ན་མངོན་ཤེས་ལ་སོགས་པའི་ཡོན་ཏན་བདེ་བླག་ཏུ་ཐོབ་པར་བྱེད་པ་ཡིན་ཟེར། དཔེར་ན་རྟ་མཆོག་རིན་པོ་ཆེ་ཞེས་པ་ལྟ་བུ་དེ་འདྲའི་གསུངས་རེད། འདི་ངེས་པར་འཇུག་པའི་ཡན་ལག་ཡིན་པའི་རྒྱུ་མཚན་ཅི་རེད་ཟེར། ད་ངེས་པར་འཇུག་ཟེར་ད་ལྟ་གོང་དུ་ཞུས་པ་ལྟར་དུ་དེ་ནི་ད་ལྟ་ཇི་སྲིད་དུ་ཁོ་རང་གང་འདོད་པའི་ཡུལ་དེ་ལ་མྱུར་བ་ཉིད་དུ་ད་སྒྲུབ་པར་བྱེད་པ་རེད་ཟེར། དེའི་རྒྱུ་མཚན་གྱི་སྒོ་ནས་ངེས་པར་འཇུག་པར་བྱེད་ཞེས་པ་ལྟ་བུ་ད་དེ་འདྲའི་ཟེར་རེད། བརྩོན་འགྲུས་ཡང་དག་བྱང་ཆུབ་ཡན་ལག་ཟེར་གྱི་དེ་ལ་ངེས་པར་འཇུག་པའི་ཡན་ལག་ཟེར་དགོས་པའི་རྒྱུ་མཚན་ཅི་རེད་ཟེར། དེ་ཡང་ཁོ་རང་དེ་ཡན་ལག་གང་ཞིག་མངོན་ཤེས་ལ་སོགས་པའི་ཡོན་ཏན་བདེ་བླག་ཏུ་ཐོབ་པར་བྱེད་པའི་གི་སེར་གཞོང་ཟེར་གྱི་དེ་རེད། དེ་ལ་བརྩོན་འགྲུས་ཡང་དག་བྱང་ཆུབ་ཡན་ལག་ཟེར། བྱང་ཆུབ་ཀྱི་ཕན་ཡོན་གྱི་ཡན་ལག་ཅིག་གང་ཞིག་ཆོས་ཀྱི་སྣང་བས་ལུས་སེམས་ཚིམ་པར་བྱེད་པའི་གི་སེར་གཞོང་ཟེར་འོང་དེ་དགའ་བ་ཡང་དག་བྱང་ཆུབ་ཡན་ལག་ཟེར་དེ་རེད། དེ་དགའ་བ་ཡང་དག་བྱང་ཆུབ་ཡན་ལག་ཟེར་གྱི་བྱང་ཆུབ་ཀྱི་ཕན་ཡོན་གྱི་ཡན་ལག་རེད་ཟེར། ཕན་ཡོན་གྱི་ཡན་ལག་ཡིན་པའི་གི་ད་ལྟ་རྒྱུ་མཚན་འདྲ་པོ་དེ་ད་ལྟ་ཅི་རེད་ཟེར་འོང་ན་འདི། ད་ལྟ་ཕན་ཡོན་གྱི་ཡན་ལག་ཡིན་པའི་རྒྱུ་མཚན་དེ། ད་ལྟ་འདིར་དགའ་ཟེར་གྱི་དེ་ཕན་ཡོན་གྱི་ཡན་ལག་ཡིན་པའི་རྒྱུ་མཚན་ཅི་རེད་ཟེར་འོང་ན། འདི་ཁོ་རང་གི་དེ་ནི་ད་ལྟ་སེམས་རྒྱུད་དེ་དེ་ནི་ཚིམ་པར་བྱེད་འོང་ལེ་རེད་ཟེར་རེད། ད་ལྟ་མཐོང་ལམ་ལ་གནས་པའི་གང་ཟག་དེ་གི་སེམས་རྒྱུད་དེ་འདིར་དགའ་བ་ཡང་དག་བྱང་ཆུབ་ཡན་ལག་དེ་ད་ལྟ་སེམས་རྒྱུད་དེ་ཚིམ་པར་བྱེད་འོང་ལེ་རེད་ཟེར་རེད། དེའི་རྒྱུ་མཚན་གྱི་སྒོ་ནས་འདི་བྱང་ཆུབ་ཀྱི་ཕན་ཡོན་གྱི་ཡན་ལག་ཡིན་པའི་རྒྱུ་མཚན་འདྲ་པོ་དེ་དེ་ནི་ད་ལྟ་དེ་རེད་དེ་རེད་ཟེར། དེ་ཡང་འདི་ནོར་བུ་རིན་པོ་ཆེ་དང་ཆོས་མཚུངས་ལེ་རེད་ཟེར། དེ་ཅི་རེད་ཟེར་འོང་ན། ནོར་བུ་རིན་པོ་ཆེ་དང་ཆོས་མཚུངས་པའི་རྒྱུ་མཚན་ཅི་རེད་ཟེར་ན། ཆོས་ཀྱི་སྣང་བས་ཁོ་རང་གི་ལུས་སེམས་ཚིམ་པར་བྱེད་འགྲོ་ལེ་རེད། ལུས་སེམས་ཚིམ་པར་བྱེད་འོང་འདི་ལ་དེ་ཡང་དེ་ནི་ནོར་བུ་རིན་པོ་ཆེ་དང་ཆོས་མཚུངས་པ་རེད་ཞེས་པ་ལྟ་བུ་དེ་འདྲའི་འདྲ་བསམ་འགྲོ་ཟེར། བྱང་ཆུབ་ཀྱི་ཕན་ཡོན་གྱི་ཡན་ལག་འགྲོ་བའི་ཚུལ་ནི་དེ་ཅི་འདྲ་རེད་དེ་རེད་ཟེར་ན། དེ་འདི་ད་ལྟ་ཁོ་རང་གི་སེམས་རྒྱུད་དེ་ཚིམ་པར་བྱེད་འགྲོ་ཟེར། དེ་གི་ཆ་ནས་འདི་ཕན་ཡོན་གྱི་ཡན་ལག་གི་བཞག་འགྲོ་ལེ་རེད་ཞེས་པ་ལྟ་བུ་དེ་འདྲ་སོང་། བྱང་ཆུབ་ཀྱི་ཕན་ཡོན་གྱི་ཡན་ལག་གང་ཆོས་ཀྱི་སྣང་བས་ལུས་སེམས་ཚིམ་པར་བྱེད་པའི་གི་སེར་གཞོང་དང་། དེ་ནི་ཕྱིར་ཕྱོགས་ཡན་ལག་བྱང་ཆུབ་ཡན་ལག་ཟེར་གྱི་དེ། བྱང་ཆུབ་ཀྱི་གང་གིས་ཉོན་མོངས་པ་མི་འགྱུར་བར་བྱེད་པའི་ཡན་ལག་གང་ཞིག་སེམས་ལས་སུ་རུང་བར་བྱེད་པའི་གི་སེར་གཞོང་ཟེར། འདི་བྱང་ཆུབ་ཀྱི་གང་གིས་ཉོན་མོངས་པ་མི་འགྱུར་བར་བྱེད་པའི་ཡན་ལག་ཡིན་པའི་གི་རྒྱུ་མཚན་ཅི་རེད་ཟེར་ན། ཤིན་ཏུ་སྦྱངས་པའི་བྱང་ཆུབ་ཡན་ལག་ཟེར་གྱི་དེ། ད་ནི་ཕྱིར་ཕྱོགས་ཡང་དག་བྱང་ཆུབ་ཡན་ལག་ཟེར་གྱི་དེ། ད་ལྟ་འདི་དང་། ད་ལྟ་ཕྱིར་ཕྱོགས་ཡང་དག་བྱང་ཆུབ་ཡན་ལག་ཟེར་གྱི་དེ། དེ་ནི་ད་ལྟ་གང་གིས་ཉོན་མོངས་པ་མི་འགྱུར་བར་བྱེད་པའི་ཡན་ལག་རེད་དེ་རེད་ཟེར། རྒྱུ་མཚན་ཅི་རེད་ཟེར་ན། ཉོན་མོངས་པའི་གནས་ངན་ལེན་འདི་ཚོ་ཚུར་འཇོམས་པར་བྱེད་ཚར་ལེ་རེད་ཟེར། ཁོ་རང་གིས། ཉོན་མོངས་པའི་གནས་ངན་ལེན་དེ་ག་འདི་རེད་ཟེར་ན། ཉོན་མོངས་པའི་ས་བོན་འདི་ཚོ་རེད་དེ་ཟེར། ད་ས་བོན་ཟེར་ན་འདྲ་དེ་ད་དེ་ཚོ་ལ་ཧ་ལམ་གོ་གི་རེད། ཉོན་མོངས་པའི་ས་བོན་འདི་ཚོ་དེ་ཕར་འཇོམས་པར་བྱེད་ཚར་འོང་དུས་རང་གི་སེམས་རྒྱུད་འདི་ཚོ་ཉོན་མོངས་པ་དེ་དེ་ད་ལྟ་དབང་དུ་མི་འགྱུར་བ་ལྟ་བུ་དེ་འདྲའི་བྱེད་འོང་རེད་ལེ། དེ་བྱེད་འོང་དུས་འདི། ཤིན་ཏུ་སྦྱངས་པ་ཟེར་འོང་དུས། ཁོ་རང་རང་གི་རྒྱུད་ཀྱི་དེ་ནི་ད་ལྟ་ཉོན་མོངས་པའི་གི་ཡན་ལག་གནས་ངན་ལེན་འདི་ཚོ་ཕར་སྦྱོང་ར་བྱེད་ཚར་འོང་དུས། དེ་སྦྱངས་པའི་སྟོབས་ཀྱིས་རང་གི་སེམས་རྒྱུད་དེ་ནི་ ལས་སུ་སེམས་ལ་ལས་སུ་རུང་བ་ལ་སོགས་པ་ཚུལ་ཤེས་པའི་སྒོ་ནས་རང་གི་སེམས་རྒྱུད་དེ་ཉོན་མོངས་པ་མི་འགྱུར་བ་ལ་སོགས་པ་དེ་འདྲ་བྱེད་པ་རེད་དེ་རེད་ཟེར། དེ་ཤིན་ཏུ་སྦྱངས་པ་ཟེར་རྒྱུ་དེ་ཁོ་རང་རང་གི་རྒྱུད་ཀྱི་ཉོན་མོངས་པའི་གནས་ལྔ་ལ་སོགས་ཕར་སྤངས་ཚར་ནས་དེ་ནས་ཡང་ཉོན་མོངས་པ་མི་འགྱུར་བའི་གི་ཆ་ནས་བཞག་པའི་གི་ཡང་དེ་ནི་ད་ལྟ་མངོན་རྟོགས་ཟེར་གྱི་འདྲ་དེ་ཡོན་ཏན་གཞིར་བྱས་རེད་དེ་རེད་དེ། དེ་བྱས་འོང་དེ་བྱང་ཆུབ་ཀྱི་གང་གིས་ཉོན་མོངས་པ་མི་འགྱུར་བར་བྱེད་པའི་ཡན་ལག་ཟེར། བྱང་ཆུབ་ཟེར་གྱི་དང་མཐོང་བ་ལ་གོ་རྒྱུ་བྱེད་དེ། གང་གིས་ཟེར་ཙང་དེ་གནས་ངན་ལེན་ལ་སོགས་པ་གང་གིས་ཉོན་མོངས་པ་མི་འགྱུར་བར་བྱེད་པའི་ཡན་ལག་ཟེར་འོང་དེ། དེ་གི་གནས་ངན་ལེན་ལ་སོགས་ཀྱི་རང་གི་སེམས་རྒྱུད་དེ་ནི་ཉོན་མོངས་པ་མི་འགྱུར་བར་བྱེད་པའི་གི་ཡན་ལག་གང་ཞིག་སེམས་རྒྱུད་ལས་སུ་རུང་བར་བྱེད་པའི་གི་ད་ལྟ་སེམས་སྦྱོང་ཞེས་པ་ལྟ་བུ་དེ་འདྲའི་གསུངས་པ་རེད། དེ་འདི་ཤིན་ཏུ་སྦྱངས་པ་ཟེར་གྱི་དེ། དེ་ནི་ད་ལྟ་འདི་དགའ་བ་ཉམས་སུ་མྱོང་བར་བྱེད་པ་རེད་དེ་རེད་ཟེར། དགའ་བ་ཉམས་སུ་ཅི་འདྲ་མྱོང་བར་བྱེད་ལེ་རེད་ཟེར་ན། དེ་ནི་ཉོན་མོངས་པའི་གནས་ངན་ལེན་དེ་ཕར་དང་། དེ་ནི་ད་ལྟ་ཉོན་མོངས་པའི་གནས་ངན་ལེན་དེ་ཕར་དྲག་ཚར་ལེ་རེད་དེ། རང་གི་སེམས་རྒྱུད་དེ་ལས་སུ་རུང་བར་བྱེད་ལེ་རེད། དེ་ནི་དཔེར་ན་བཙུན་མོ་རིན་པོ་ཆེ་དང་ཆོས་མཚུངས་ལེ་རེད་ཞེས་པའི་སྒོ་ནས་ཤིན་སྦྱངས་ཡང་ན་དེ་བཙུན་མོ་རིན་པོ་ཆེ་དང་ཆོས་ད་ལྟ་ཆོས་མཚུངས་ཀྱི་སྒོ་ནས་དེ་ནི་བཞག་བསྡད་པ་ལྟ་བུ་འདི་འདྲའི་སྒོ་ནས་བྱེད་ལེ་རེད། འདི་བྱང་ཆུབ་ཀྱི་གང་གིས་ཟེར་གྱི་དེ་ཉོན་མོངས་པའི་གནས་ངན་ལེན་སོགས་བྱེད་ཚར་འོང་དེ། དེ་འདྲའི་དེ་ཤིན་སྦྱངས་ཡང་ན་དེ་གི་འཇོམས་པར་བྱེད་ཚར་འོང་དེ། དེ་ནི་ཉོན་མོངས་མི་འགྱུར་བར་བྱེད་པའི་ཡན་ལག་རེད་དེ་རེད་དེ། དེ་ལ་དེ་ནི་རང་གི་སེམས་རྒྱུད་དེ་ཉིད་ལས་སུ་རུང་བར་བྱེད་པ་རེད་འོང་རེད་དེ། དེའི་ཕྱིར་ན་ལས་སུ་རུང་བར་བྱེད་པའི་སེམས་སྦྱོང་ཞེས་པ་ལྟ་བུ་དེ་འདྲའི་དེ་ཤིན་ཏུ་སྦྱངས་ཡང་བྱང་ཆུབ་ཀྱི་ཡན་ལག་ཞེས་པ་ལྟ་བུ་དེ་འདྲའི་གི་མཚན་ཉིད་ཡིན་ཟེར། ཏིང་ངེ་འཛིན་ཡང་དག་བྱང་ཆུབ་ཀྱི་ཡན་ལག་ཟེར་གྱི་དེ་འདྲ་དེའི་མཚན་ཉིད་དེ་ནི་བྱང་ཆུབ་ཀྱི་གང་དུ་ཀུན་ནས་ཉོན་མོངས་པ་མི་འགྱུར་བའི་ཡན་ལག་གང་ཞིག་བསམ་པའི་དོན་ཐམས་ཅད་འབྱོར་བར་བྱེད་པའི་སེམས་སྦྱོང་ཟེར་འོང་དེ། ཏིང་ངེ་འཛིན་ཟེར་གྱི་དེ་བྱང་ཆུབ་ཀྱི་གང་དུ་ཀུན་ནས་ཉོན་མོངས་པ་མི་འགྱུར་བར་བྱེད་པའི་ཡན་ལག་ཡིན་པའི་རྒྱུ་མཚན་དེ་ཅི་རེད་ཟེར་ན་དེ། ད་ལྟ་ཏིང་ངེ་འཛིན་ཟེར་གྱི་དེ་ཁོ་རང་ཡོན་ཏན་གནས་འགྱུར་བའི་ཚུལ་གྱི་སྒོ་ནས་ད་ལྟ་སྔ་མ་དེ་ལས་ཕྱི་མ་དེ་ཁོ་རང་གི་ངོ་བོ་དེ་ཡང་སེམས་རྩེ་གཅིག་པའི་ངོ་བོ་ཡང་གནས་འགྱུར་བ་ལྟ་བུ་ཞིག་རེད་དེ་ལ་རེད་དེ། དེ་ཡིན་པའི་རྒྱུ་མཚན་གྱི་སྒོ་ནས་ད་ལྟ་གང་དུ་ཀུན་ནས་ཉོན་མོངས་པ་མི་འགྱུར་བའི་ཡན་ལག་རེད་ཞེས་པ་ལྟ་བུ་དེ་འདྲ་ཟེར་ན། གང་དུ་ཉོན་མོངས་པ་མི་འགྱུར་བའི་ཡན་ལག་ཏིང་ངེ་འཛིན་ཤིན་སྦྱངས་ཀྱི་རྗེས་སུ་བྱུང་འགྲོ་ལ་རེད་དེ། དེ་ནི་ཉོན་མོངས་པ་མི་འགྱུར་བའི་ཡན་ལག་ཞེས་པའི་སྒོ་ནས་ད་དེ་འདྲ་དེ། སྔ་མ་འདི་ཤིན་ཏུ་སྦྱངས་པ་ཟེར་གྱི་དེ་གནས་ངན་ལེན་ཚུལ་སྦྱོང་བཞིན་དེ་ལ་ཆ་ནས་བཞག་པ་ལྟ་བུ་ཅིག་བྱས། འདི་གནས་ངན་ལེན་སྦྱངས་ཟིན་པའི་འོག་ཏུ་ད་ཏིང་ངེ་འཛིན་སེམས་རྩེ་གཅིག་ཏུ་གནས་པ་ཞེས་པ་ལྟ་བུ་དེ་འདྲའི་བྱས་འོང་དུས་དེ་གི་ཆ་ནས་བཞག་བསྡད་པ་ལྟ་བུ་ཅིག་རེད་དེ། འདི་ལས་བྱང་ཆུབ་ཀྱི་གང་དུ་ཀུན་ནས་ཉོན་མོངས་པ་མི་འགྱུར་བའི་ཡན་ལག་གང་ཞིག་བསམ་པའི་དོན་ཐམས་ཅད་འབྱོར་བར་བྱེད་པའི་སེམས་སྦྱོང་ཞེས་པ་ལྟ་བུ་དེ་འདྲའི་གསུངས་རེད་དེ། འདི་ཡང་དེ་ནས་འདོད་པའི་དོན་ཐམས་ཅད་ཐོབ་པར་བྱེད་པའི་བྱེད་པ་ཡིན་ཏེ་ཟེར། འདོད་པའི་དོན་ཐམས་ཅད་ཐོབ་པར་བྱེད་པ་ཡིན་པའི་རྒྱུ་མཚན་ཅི་རེད་ཟེར་ན། དེ་ནི་ད་ལྟ་བསམ་པའི་དོན་ཐམས་ཅད་ཁོ་རང་འབྱོར་བར་བྱེད་པ་རེད་ཟེར། ད་འདི་ད་ལྟ་ཏིང་ངེ་འཛིན་དང་བྱང་ཆུབ་ཡན་ལག་དེ་ནི་དཔེར་ན། དེ་ནི་ད་ལྟ་ཁྱིམ་བདག་རིན་པོ་ཆེ་དང་དེ་ནི་ཆོས་མཚུངས་པ་ལྟ་བུ་དེ་འདྲའི་རེད་དེ་རེད་ཞེས་པའི་སྒོ་ནས་ཁྱིམ་བདག་རིན་པོ་ཆེ་དང་དཔེ་བཞག་སྟོང་ཉམས་ཡང་དག་བྱང་ཆུབ་ཀྱི་ཡན་ལག་ཟེར་གྱི་དེ་བྱང་ཆུབ་ཀྱི་ཉོན་མོངས་མེད་པའི་ངོ་བོ་ཡན་ལག་གང་ཞིག་ཟེར་འོང་དེ། ད་སྟོང་ཉམས་ཡན་ལག་ཟེར་གྱི་ཉོན་མོངས་མེད་པའི་ངོ་བོ་ཡན་ལག་ཡིན་པའི་རྒྱུ་མཚན་དེ་ཅི་རེད་ཟེར་འོང་ན། ཁོ་རང་ཉོན་མོངས་པ་དང་བྲལ་བའི་གནས་སྐབས་ཀྱི་ངོ་བོ་རེད་དེ་རེད། སྟོང་ཉམས་བྱང་ཆུབ་ཡན་ལག་དེ། དེ་ཡིན་པའི་རྒྱུ་མཚན་གྱི་སྒོ་ནས་ཉོན་མོངས་པ་མེད་པའི་ངོ་བོ་ཡན་ལག་ཞེས་བཞག་དགོས་པ་དེ་ཡིན་ཟེར། དེ་ཡང་འདི་ཡང་དེ་ནི་ད་ལྟ་བློན་པོ་རིན་པོ་ཆེ་ཟེར་གྱི་ན་འདྲ་སྟེ། དམག་དཔོན་རིན་པོ་ཆེ་ཟེར་གྱི་ན་འདྲ་སྟེ། ད་དེ་དེ་དང་ཆོས་མཚུངས་པ་རེད་དེ་རེད་ཟེར། དེ་རྒྱུ་མཚན་ཅི་རེད་ཟེར་འོང་ན། ཁོ་རང་མཉམ་རྗེས་རྣམ་པ་གཉིས་ཀྱི་སྒོ་ནས་མི་མཐུན་ཕྱོགས་དང་གཉེན་པོ་དེ་ལ་འདོར་ལེན་བྱེད་པའི་ཚུལ་གྱི་སྒོ་ནས་བཤད་པ་རེད་དེ། དཔུང་གི་ཚོགས་ཡན་ལག་བཞི་དང་ལྡན་པ་ཟེར་གྱི་ན་འདྲ་སྟེ། དཔུང་ཚོགས་བཞི་ལ་དེ་ནི་དབང་བྱེད་པའི་གི་ད་བློན་པོ་ཟེར་གྱི་ན་འདྲ་སྟེ། དེ་དང་ཆོས་མཚུངས་ལ་རེད་ཞེས་པའི་སྒོ་ནས་ད་དེ་འདྲའི་རིགས་ནས་སྦྱར་འགྲོ་ཟེར་གྱི་དེ། བྱང་ཆུབ་ཀྱི་ཉོན་མོངས་མེད་པའི་ངོ་བོ་ཡན་ལག་གང་ཞིག་མི་མཐུན་ཕྱོགས་ཀྱི་ད་ལྟ་མི་མཐུན་ཕྱོགས་དང་གཉེན་པོ་འདོར་ལེན་བྱེད་པའི་གི་སེམས་སྦྱོང་ཞེས་པ་ལྟ་བུ་དེ་འདྲའི་བཞག་ལེ་ཡིན་ཟེར། ས་མཚམས་ཉན་ཐོས་ཀྱི་མཐོང་ལམ་དང་སྒོམ་ལམ་ནས་སངས་རྒྱས་ཀྱི་ས་ཡི་བར་དུ་ཡོད་ཅིང་། མཐོང་ལམ་གྱི་གནས་སྐབས་སུ་ནི་མངོན་པར་རྟོགས་པའི་ལམ་དུ་འབྱུང་ཟེར། མངོན་པར་རྟོགས་པའི་ལམ་ཟེར་འོང་དེ། མངོན་པར་རྟོགས་ཚུལ་དེ་ཆོས་ཉིད་མངོན་སུམ་མཐོང་ཟེར་གྱི་ན་འདྲ་སྟེ། བདག་མེད་མངོན་སུམ་མཐོང་ཟེར་གྱི་ན་འདྲ། དེ་ནས་བཞག་སྟེ་མཐོང་ལམ་བཞག་དགོས་ལེ་རེད་དེ། དེ་མིན་ན་དེ་ཆོས་ཉིད་ཟེར་རྒྱུ་ཡོད་མ། བདག་མེད་མངོན་སུམ་མཐོང་བར་ལ་ས་དང་དེ་འདྲའི་སྒོ་ནས་བཞག་དགོས་ལེ་རེད་དེ། སྡིག་པ་མངོན་པར་རྟོགས་པ་ལ་དེ་ནས་མངོན་པར་རྟོགས་པའི་ལམ་དུ་འབྱུང་ཟེར། སྡིག་པ་མངོན་སུམ་མཐོང་བ་ཡིན་ལེ། འཕགས་ལམ་ཡན་ལག་མཚན་ཉིད་དང་རྩེ་མོའི་མཚན་ཉིད་ནི། སྒོམ་ལམ་དང་གསར་དུ་མངོན་དུ་གྱུར་པའི་ཡོན་ཏན་གྱི་རིགས་གང་ཞིག་འཕགས་ལམ་གྱི་ཆ་ཤས་སུ་གྱུར་པ་ཞེས་པ་ལྟ་བུ་དེ་ཞེས་འོང་ནི། འཕགས་ལམ་ཡན་ལག་མཚན་ནི་མངོན་པ་ཀུན་བཏུས་ཀྱི་ལུས་ཀ་ད་ལྟ་ཞེས་འོང་སྟེ་སྒོམ་ལམ་ནི་ཡར་བཞག་འོང་རེད། ད་མངོན་པ་མཛོད་ཀྱི་གནས་སྐབས་སུ་གོང་དུ་ཞུས་པ་ལྟར་དུ་རེད། མངོན་པ་མཛོད་ཀྱི་གནས་སྐབས་སུ་རྩ་བའི་གནས་སྐབས་སུ་ཚུལ་དངོས་སུ་ཟིན་པའི་སྒོ་ནས་དེ་འདྲའི་ཤེས་ཡོང་རེད། འཕགས་ལམ་དེ་ཁོ་རང་ད་ལྟ་འདི་ཞེས་འོང་སྟེ། མངོན་པ་ཀུན་བཏུས་དང་མཛོད་གཉིས་ཀ་ཡོང་སྟེ་འཕགས་ལམ་ཡན་ལག་འདི་ཚོ་བྱང་ཆུབ་ཡན་ལག་དང་འཕགས་ལམ་ཡན་ལག་བདུན་པོ་གཉིས་པོ་དེ་ས་མཚམས་ཡར་ཚུལ་གཅིག་པ་རེད་དེ་རེད་དེ། དེ་ད་ལྟ་སྦས་དོན་ཟབ་མོ་རྟེན་ཅིང་བྱང་གི་གནས་སྐབས་སུ་དེ་གཉིས་པོ་ཕན་ཚུན་སྣང་ནས་བཞག་ཡོད་ད། དེ་བཞག་ནས་དེ་ནས་ཡི་གེ་ནང་དུ་རེ་ཞེས་པའི་སྒོ་ནས་དེ་བཀོད་རྒྱུ་ཟེར་གྱི་ཡོད་ད། དེ་ད་དེ་ངེས་པར་དུ་དེ་ནས་འཁྲུལ་འདུག་ཅི་རེད་ཟེར་འོང་ན། མངོན་པ་མཛོད་ཁོ་རང་གི་གནས་སྐབས་སུ་ཡོད་དེ་བཞག་དེ་འདུག་དེ་ཞེས་འོང་དེ་དེ་ཙམ་དུ་མ་ཟད་པ་མངོན་པ་མཛོད་ཁོ་རང་ཚོ་གི་ལུས་ཀ་ལ་འཕགས་ལམ་ཡན་ལག་དེ་དེ་ནི་མཐོང་ལམ་གྱི་ངོ་བོ། དེ་ནི་ད་ལྟ་མཐོང་ལམ་གྱི་ངོ་བོ་ཡིན་པ་དེ་དེ་ནི་དངོས་སུ་ཤེས་འགྲོ་ཟིན་གྱི་དེ། དེ་ཁོ་རང་མཛོད་རྩ་བའི་དགོངས་པ་རེད་ཙང་དེ་འགྲེལ་བ་སོགས་ཀྱི་ཤེས་ཡོང་དེ། ད་འདི་ཀུན་མཁྱེན་བླ་མའི་གསུང་དུ་དེ་ཡི་གེ་ནང་དུ་ལ་ཀུན་བཏུས་དང་ལུས་ཀ་ན་ན་རེད་ཙང་རེད། ཡི་གེ་ནང་དུ་ལ་ཟིན་ན་དེ་ནི་ད་ལྟ་ཕོ་སེ་འདྲ་ཅིག་རེད་མི་འདུག་མ་གཏོགས་པ་དེ་ནང་དུ་ཀུན་བཏུས་ཀྱི་མི་འདུག་དེ་ཁོ་རང་གྲུབ་མཐའ་གཉིས་པོ་གང་འགལ་ཚུལ་མི་འདྲ་ལ་རེད་གསུངས་འདྲ་ཅིག་དེ་རེད། དེ་འདུག་དེ་དེ་སྒོ་ནས་བཞག་དགོས་ས། སྒོམ་ལམ་དང་གསར་དུ་མངོན་དུ་གྱུར་པའི་ཡོན་ཏན་གྱི་རིགས་གང་ཞིག་འཕགས་ལམ་གྱི་ཆ་ཤས་སུ་གྱུར་པ་ཞེས་པ་ལྟ་བུ་དེ་འདྲའི་གསུངས། དེ་འཕགས་ལམ་གྱི་ཆ་ཤས་སུ་གྱུར་པ་ཟེར་འོང་དེ་འདི་སྒོམ་ལམ་ཡན་ཆད་ཀྱི་ལམ་དུ་སོགས་ལ་དེ་གོ་དགོས་ཟེར། དེ་ཆ་ཤས་སུ་གྱུར་པ་ཟེར། ཡིན་ན་ཡང་དག་པའི་ལྟ་བ། ཡང་དག་པའི་རྟོག་པ། ཡང་དག་པའི་ངག་དང་ལུས་ཀྱི་མཐའ་དང་ཚོར་བ་དང་རྩོལ་བ་དང་དྲན་པ་དང་། ཡང་དག་པའི་ཏིང་ངེ་འཛིན་དང་བཅས་ཏེ་རྣམ་པ་བརྒྱད་ཡོད་པ་ལས་དང་པོ་ཡང་དག་པའི་ལྟ་བ་ཞེས་པ་ལྟ་བུ་དེ་གི་མཚན་ཉིད་ཅི་དབང་དུ་བྱས་ན། འཕགས་ལམ་ཡན་ལག་གང་ཞིག་མཉམ་གཞག་ཏུ་རྟོགས་པའི་དེ་ཁོ་ན་ཉིད་ངེས་པར་འཛིན་པ་ཞེས་པ་ལྟ་བུ་དེ་ཟེར། ཡང་དག་ལྟ་བ་ཟེར་གྱི་དེ། ཤེས་བྱ་ཡོངས་སུ་གཅོད་པར་བྱེད་པའི་ཡན་ལག་ཞིག་རེད་ཟེར། ཤེས་བྱ་ཡོངས་སུ་གཅོད་པར་བྱེད་པའི་ཡན་ལག་ཡིན་པའི་རྒྱུ་མཚན་ཅི་རེད་ཟེར་བ་ན། འདི་མཉམ་གཞག་ཏུ་རྟོགས་པའི་དེ་ཁོ་ན་ཉིད་ངེས་པར་འཛིན་འགྲོ་ལ་རེད་ཞེས་པ་ལྟ་བུ། དེ་ནི་ད་ལྟ་དེ་འདྲའི་འདྲ་སོང་འགྲོ་ཟེར་གྱི་དེ་མཉམ་གཞག་ཏུ་རྟོགས།